གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་འཆི་མེད་དབང་མོ་ཡིན། རེད། གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་ནང་དུ་ང་ཚོ་མུ་མཐུད་ནས་སྡེ་དགེ་པར་ཁང་ཆོས་མཛོད་ཆེན་མོའི་ནང་དུ་སོང་ནས་གངས་ཅན་བོད་ཀྱི་གློག་བྲིས་དང་མི་རིགས་རིག་གནས་ཀྱི་བདུད་རྩི་ལ་ཉམས་སུ་མྱོང་རྒྱུ་ཡིན། དེ་རིང་གི་མཐོ་སྒང་གི་མི་སྣའི་ཚན་པ་ནང་སྡེ་དགེ་ནས་འཚར་ལོངས་བྱུང་བའི་བོད་རིག་པ་མཁས་ཅན་ཐུབ་བསྟན་ཕུན་ཚོགས་ལགས་ཀྱི་མི་ཚེ་ཡི་གཏམ་རྒྱུད་གྲོགས་པོ་ཚོ་ལ་ཞུ་རྒྱུ་ཡིན། དེ་ཡང་དགའ་ཚལ་ཚན་པ་ལས་ཨ་ཅག་ཚེ་འདས་ཀྱི་གླུ་དབྱངས་སྙན་མོ་ཁུ་བ་ཞེས་པ་སོགས་བཀོད་སྒྲིག་བྱས་ཡོད་པས་ཚང་མས་གསན་གཟིགས་གནང་རོགས་ལགས། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་ཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་ང་ཚོ་སྡེ་དགེ་རྫོང་དུ་སླེབས་དུས་ཆེས་བརྗེད་དཀའ་བ་ནི་བྲག་རི་རྩེ་འདྲའི་དཔེ་ཆ་པོ་ཏི་དག་རེད་ལ། པོ་ཏི་དེ་དག་རེ་རེ་བཞིན་བརྐོ་བཞིན་པའི་པར་བརྐོ་ལག་རྩལ་བ་དེ་དག་རེད། ཁོང་ཚོའི་དཀའ་སྤྱད་ཀྱི་རྔུལ་ཆུ་དང་དད་འདུན་རེ་རེ་ཡིས་རིག་གནས་ཀྱི་བང་མཛོད་འདི་གྲུབ་པ་རེད། སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་ཞེས་ཕྱོགས་ཀུན་ལ་ཁྱབ་པའི་སྙན་གྲགས་དེ། ལོ་མང་པོའི་རིང་དཀའ་ངལ་ཁྱད་བསད་ཀྱིས་ངལ་རྩོལ་བྱེད་མཁན་རྣམས་དང་བྲལ་ཐབས་མེད། དེས་ན་དེ་རིང་ང་ཚོས་པར་ཁང་ནང་གི་མི་སྣ་དཀྱུས་མ་དག་ལ་རྒྱུས་ལོན་བྱེད་སར་འགྲོ། ཆུ་ཚོད་4་ལ་ཤེས་ཀྱི་ཡོད་རུང་འདི་ལ་དེ་ཁ་ལག་ཁྲོ་དེ་དག་ལ་ལས་དེ་དག་ཆུ་ཚོད་5་པ་འགྲོ་གི་ལ། ཆུ་ཚོད་5་པ་རིང་དེ་ལ་ལས་དྲུག་པ་ལ་ཀོ་བདུན་པ་ལ་ཀོ་བརྒྱད་པ་བརྒྱད་དུ་ཤེས་ཀྱི་ང་ལས་ཀ་ལས་པས། དེ་ནས་དེ་ཚོ་ལ་ང་ལས་ཆུ་ཚོད་12་ཀྱི་ཟ་མ་ཟ་ཕེབས་ནོ། ཟ་མ་ཟ་ཕེབས་ནོ་དེ་ལ་ཆུ་ཚོད་དང་པོ་གཉིས་པ་གི་འོང་ཚུགས་ཚེ། དང་པོ་གཉིས་པ་གི་ཆུ་ཚོད་2་མེད་སོ་སོང་བ་རེད་ལ། ཆུ་ཚོད་2་མེད་སོ་དེ་ནས་དེ་མེད་སོ་ཚར་དུས་དེ་ཨ་ལ་ཚུགས་ཚེ་དེ་ལ་དེ་ཚོ་ང་ཆུ་ཚོད་5་དང་ཕྱེད་ཀྱི་ལ་ཁོ་འོང་ལ་དང་དྲུག་ལ་ཉི་ཁ་ཞིག་ལ་ལས་ཀ་ལས་ཐོན་ནོ། ཡ་ཨ་འོ་ནི་བཀའ་ཤེས་ཨེ་ཡོད། བཀའ་ཤེས་མེད་བཀའ་ཤེས། ཨོ། ཁྱེད་ནི་ཅི་པ་ཞུ། བཀའ་འདུས། བཀའ་འདུས་ཨེ་ཡོད། ཨོ། ད་ཅི་ཚེ་པ་ཚ། ད་ལུག་གི་པ་ཚ་བ་ལ། ད་ལོ་གི་དེ་པ་ཚ་ལ་ཨ་རེད། ཨོ། ལོ་གཅིག་ལ་ཟླ་བ་ཅི་ཚེ་པ་དགོས་ལ། ཟླ་བ་7། ཟླ་བ་7་ཨེ་ཡོད། ཨོ། ཟླ་བ་7་དེ། ཉིན་རྟག་པར་པ་དགོས་ལ་རེད་དོ། ཉིན་རྟག་པར་པ་དགོས་རོགས། ཨོ། ཁྱོད་ཚོ་གསུམ་གི་ལས་འགན་ཅི་འདྲ་རེད། ཁྱོད་མཐོ་ས་ན་འདུག་ཁོང་ཙི་ཙི་དམའ་ས་ན་འདུག་ཁོང་ནི་ཡར་ལོངས་འདུག་གི། ལས་འགན་ཅི་འདྲ་དགོས་ཡོད་ལ་རེད། ང་པ་ཞུ་མི་པ་མགོ་ཟེར། པ་མགོ། སྣག་ཚ་ཞུ་མི་རེད། རེད་རེད། སྣག་ཚ་ཞུ། ཁོང་། ཁོ་པར་སྒྲིག་པར་སྒྲིག་ཨེ་ཡིན། ཨོ། ཁོང་ལས་འགན་ཅི་རེད་ད་གཙོ་བོ། ཁོ་པར་སྒྲིག་དེ། པར་སྒྲིག་མི། ཨོ། པར་སྒྲིག་མི། ཁོང་ཅི་རེད། ཁོ་པར་རྩི་མི། པར་རྩི་མི། དཔེ་ཆ་རྩི། དཔེ་ཆ་རྩི་རྒྱུ། ཨོ། དེ་འདྲའི་ཀོང་སོགས་ཞིག་ཡོད་ཁོ་ཐོག་ཡོད་ཁི། རེད་རེད་རེད། དེ་དེ་འདྲའི་རེད། ཏག་ཏག་རེད། ངས་ཅིག་ཚོད་ལྟ་བཟོ་ན་ཆོག་ལ་རེད། ཆོག་ལེ་ཆོག་ཡ་ལགས་སོ། ཡ། ཡ་ད་ཆེ་ཡིན་དོ། ཡ་ཡ། ད་ཁྱོད་ང་ལ་སློབ་ཤོག་ཨམ་སི་ངས་ཡག་མོ་ཤེས་ལ་མ་རེད། ཡ་ཡ་ཡ། ངས་དོན་གཉིས་པ་མ་མྱོང་། ཨོ་ཡ། ཁྱོད་ནང་ལ་ང་ཚོ་ཕ་ཡུལ་ལ་ཁྱོད་ནང་ལ་རྫས་སུ་རྫས་སུ་པ་ལ་རེད་ལ། ཨ་རེད་རེད། ཁྱོད་ཁ་ཕྱོགས་མཛད་ཀྱི་རེད། དེ་གི་དེ་ཚོ་ཅི་བྱས་མ། མི་ཤེས་མི་ཤེས། ཅི་མི་ཤེས། ཅི་མི་ཤེས། ད་ཅི་འདྲི་ཁོ་ད། ཨ་འདྲ་ཚོ་ཡར་འདྲི་ད་དུང་མ་འདྲི། ཡར་འདྲི། ཡར་འདྲི། ཨོ། ཨ་འདྲ་ཚོ་འདྲི། ཨོ་ཡ། ཨ་ཡི་ད་འདྲི་མ་ཐིག་གོ། མ་ཐིག་མ། ད་ཅི་བཟོ་དགོས། ས་འབྲི་དགོས་ལ་རེད། ས་འབྲི་དགོས་རུང་། ས་འབྲི་ཨ་ཡིན། ཨོ་ས་འབྲི་མ་དེ་ནི་འོན་རྗེས་ལ་མ་རོགས་དཔེ་ཆ་ཡོད་མོ། ཨོ་དེ་ཉིད་དུ་ལག་པ་སྤྲོ་མོ་ན་སང་གི་རེད། ངོ་མ་ཨ་རེད། ཉེ་ཉེ་ཉེ་རེ་རེད། འདི་ས་མདའ་ལ་མི་སུ་འགྲོ་གི་རེད། འདི་ན་ཚོ། ཨོ་ད་དེ་འདི་ཡོད་འབྲི་ཐུབ་ཨོ། ས་འབྲི་ཆེན་དེ། ཨོ་ཡ། ད་རེད་དེ། ད་རེས་འདྲེ་ཅིག་འདྲེ་ཡིན་གི། འདྲེ་ཅིག་གོ། ཡ་མོ་མ་ཅིག་པ། པ་འདི་ན་ཡོད་གོ། ཨོ་འདི་ཚོ་གོ་ཨ་ན་རྒྱ་ཤུག་པ་གོ་ལ་རེད། རེད་རེད་དེ་ན་འདི་གོ། ད་འོ་དེ་འདྲ་རྡོ་རེ་ཁ་ཤས་ཤིག་ཁྱོད་ཚོ་ལྟ་དུས་གཙང་མོ་མ་འདྲ་ཅིག་རེད། དཀའ་མོ་ཅིག་ཡིན་ཟིག་གོ། ཁྱོད་ཚོ་ལས་དུས་ལ་ངོ་མ་རྡོ་བདེ་མོ་སྤྲང་མོ་ལས། ཨོ་ཡ། ལས་འོང་དུས་དེ་འདྲ་གཙང་མོ་ཅིག་མ་ཡིན་ཟིག་གོ། ད་དེ་ཤེས་ཚད་ཅིག་མི་ཡོད་འདི། ཨོ་ཡ། ཨོ་ཧོ། ད་འདྲ་ཅིག་ན་འདྲ་ཅིག་གོ། པ་འདི་ན་ཚུགས་གོ། ཨོ་ད། འདི་16་ལོ་ལ་མ་ལོ་མ་ཐེ་གོ་གི། ནས་ཅི་ལོ་མ་ཐེ། ཨོ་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 ཨོ། ད་ཅི་བསྡད་ད་ཁོ་འདི་ཤེས་མ། ད་ངས་ཤོག་གུ་འཕྲོ་ལ་བཟོ་ཤེས་ཡོད་ཐི་ད། མ་ནམ་པིང་མི། ཨོ་ཡ་ཡ། པར་ཁང་འདི་ཡི་ནང་དཔེ་ཆ་པར་རྒྱུ་ནི་དེ་འདྲ་ལས་སླ་མོ་ཞིག་གཏན་ནས་མ་རེད། ཤོག་ངོས་རེ་རེ་ལ་གོ་རིམ་མང་པོ་ཞིག་བརྒྱུད་དགོས་འདུག་ཤོག་ལྷེ་རེ་རེ་དེ་ཆུ་གཙང་ནང་སྦངས་ནས་པར་དགོས་པ་མ་ཟད། པར་ཚར་དུས་རེ་རེ་བཞིན་རྐང་བཅུག་ནས་ད་གཟོད་ཉར་ཚགས་བྱེད་ཆོག་འདུག་གཟིགས་མོ་ལྷན་རྒྱས། དེ་ཡང་པར་བརྐོ་བ་དང་ཤོག་གུ་ལེན་པ། པར་འདེབས་པ་བཅས་ཀྱི་ལག་རྩལ་འདི་ཕར་བལྟས་ན་སླ་མོ་ཞིག་ཡིན་ན་ཡང་། དོན་ངོ་མ་ནས་བཤད་ན་ཁོང་ཚོས་མི་རབས་ནས་མི་རབས་སུ་ལག་རྩལ་རྒྱུན་འཛིན་ཙམ་ཞིག་མ་ཡིན་པར་མི་རིགས་ཤིག་གི་སྙིང་སྟོབས་དང་ཤེས་རབ་དེ་མཚོན་ཡོད། བུ་ཆུང་ཆུང་གི་ཡི་གེ་པར་རྒྱུའི་སྐོར་ལ་རྒྱུས་ལོན་བྱས་རྗེས། ང་ཚོས་མི་ཚེ་ཕྱེད་ཀ་ཡན་ལ་པར་ཁང་གི་པར་གཞི་བཀོལ་མཁན་ཕུན་ཚོགས་ཚེ་རིང་ལ་རྒྱུས་ལོན་བྱེད་སར་འགྲོ། ཡ་རྒན་ཕུན་ཚོགས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡ་རྒན་ལགས། ད་འདི་པར་ཤིང་དེ་ཁོ་རུ་ནང་ཚན་འགོ་བཟོ་ལྟ་འོང་ཟེར་རེད། དེ་འདི་སྔ་མོ་ཆོས་རྒྱལ་བསྟན་པ་ཚེ་རིང་གི་དུས་སུ་དེ་ནས་སྐུ་ལྷ་ཚོ་ཟེར་མི་ཅིག་བཀོད་ད་ལེན་ཟིན་གི་ཆེ། སྐུ་ལྷ། སྐུ་ལྷ་ཚོ་དེ་ཀ་གི་མིང་། དེ་ནས་ཁྱོད་ནང་ཚན་བཀོད་ཟིན་དེ། དེ་ང་ད་འདི་ལོ་29་གོང་ནས་འགོ་བཟུང་ནས་བཀོད་ཟིན། ད་ལྟ་ལོ་ག་ཚོད་རེད། ད་ལྟ་ལོ་37་ཙམ། ལོ་61་རེད། 61་རེད། རེད། ཨོ་ད་བཀོད་ནས་ལོ་37་འདྲ་ཅིག་རེད་ཟེར་ལེ། ལོ་37་རེད། ཨོ་ད་ལོ་37་ནང་ལ་ཁྱེད་ཀྱིས་འདི་འདྲ་བཟོ་རྒྱུན་འཁྱོངས་བཟོ་འོང་ཟེར་ལེ། པར་ཤིང་ག་ཚོད་བཀོད་ཡོད། པར་ཤིང་འདྲ་ཅིག་ན་ད་ཧ་ལམ་10,000་ཙམ་ཅིག་རེད་འགྲོ་ཟེར། 10,000། ཨོ་10,000་ཁ་ལོག་ཅིག་ཁྱོད་རང་གི་རི་མ་ཡིན་དོ་རོགས་པ་ཡོད་ལ་རེད། ད་རོགས་པ་ཡོད་ལ་རེད། རོགས་པ་དེ་ན་ད་དེ་འདྲ་ཞིག་ང་ཚོ་གི་ནང་ལ་འགོ་བཙུགས། དེ་ནས་རང་གི་ད་འགོ་འཛིན་པ་འདྲ་ཞིག་དེ་དགེ་རྒན་འདྲ་ཞིག་དེ་འདྲ་བསྐོ་འགྲོ་དུས་ད་ཧ་ལམ་ལོ་37་གི་ནང་ལ་ད་10,000་ཙམ་ཧ་ལམ་རེད་འགྲོ་ཟེར། ལགས་སོ་ལགས་སོ་རྒན། ད་ལྟ་རེད་རྒན། ད་ང་གཉིས་འདི་པར་ཤིང་བཀོལ་རྒྱུ་སྐོར་ལ་བཤད་དུས་ལ། འདི་བཀོལ་བའི་སྐབས་སུ་ལ་གཙོ་བོ་ཤིང་གཙོ་བོ་རེད་དོ་བཀོལ་རྒྱུ་གཙོ་བོ་རེད། ད་དེ་ནང་གཉིས། གཙོ་ཆེ་ཡ་ད་ཤིང་དེ་གཙོ་བོ་གཅིག་རེད་དེ། ཤིང་གཙོ་བོ་གཅིག་རེད། ཡིན། འདི་ཤིང་འདི་ཅི་ཤིང་རེད། ཤིང་མཁྲིས་པ། མཁྲིས་པ་ཤིང་ཡིན། མཁྲིས་པ། མཁྲིས་པ་ཤིང་ཁོ་རང་ཁྱད་ཆོས་ཅི་འདྲ་ཡོད་རེད་འདི། མཁྲིས་པ་ཤིང་ཟེར་གྱི་དེ་ཁྱད་ཆོས་དེ་ད་ཤིང་གི་ཁོ་རང་ཤིང་ཚགས་དང་པོ། ཤིང་ལ་ལོ་རིམ་མིན་མོ། ཤིང་ཁོ་རང་ད་ཕིང་མང་འདྲ་ཅིག་ཟེར་གི་རེད། ཤིང་སྲ་མོ་ཡིན་ས་རེད། སྲ་མོ་ཤིང་ཚགས་དང་པོ་དེ་ཡིན། ཤིང་ཚགས་དང་པོ། ཤིང་ནང་ནས་ཨང་དང་པོ་འདྲ་ཡིན་ས་རེད། ཤིང་ནང་གི་ད་འདྲ་རེད། སྐུ་ཤ་ཅིག་རྒྱག་གི་དེ་ཨང་དང་པོ་རེད། མཁྲིས་པ། ཨོ་སྐུ་ཤ་རྒྱག་ས་ཨང་དང་པོ། རེད་རེད་རེད། དེ་ན་མཁྲིས་པ་ཤིང་གཅིག་གི་འདི་འདྲ་པར་ཤིང་ག་ཚད་འོང་ལ་རེད་འདི་འདྲ། མཁྲིས་པ་ཤིང་བཅད་ན་ད་གནའ་སྔ་དུས་འདྲ་ན་ད་ཤིང་སྒྲིལ་བུ་གཅིག་ཤིང་གཉིས། གདུང་མ་གཉིས་དེ་ཚར་དུས་མ། འདི་འདྲ་གདུང་མ་གཉིས། ཨོ། དེ་ད་ཁུང་འདི་འདྲ་ཞིག་མིག་གི་དེ་འདི་ངོ་ཡ་དེ་ད་ལྟ་གོ་ཞིག་དེ་གནའ་སྔ་མོ་སོ་ལ་རྒྱལ་རྒྱལ་ལ་མ་ལ། ཨོ་རེད་ཨོ་རེད། ལྟ་གོ་ཞིག་དེ་ཤིང་པོ་དེ་དེ་འདྲ་ཞིག་ཁུང་ལ་དེ་དེ་འདྲ་ཞིག་ལ་དེ་དེ་གི་མཐུ་ཡི་གི་དུས་ཚོད་དེའོ། ད་བོད་ཟླ་དྲུག་པ་དང་བདུན་པ་བརྒྱད་པ་དེའི་ནང་གི་ཤིང་གི་ཆུ་དེ་ཕིག་ཐོག་འགྲོ་ཡི་སྐབས་སུ་དེ་མཐུ་ལ། དེ་ཉ་ཚོགས་དེ་ཡང་མོ་ཞིག་རུས་ཤིང་མི་འགྲོ་ལ་ཞིག་རེད་རེད། ཁོ་རྐང་སོ་ཡང་མོ་བཙུགས་དེ་ནི་དེ་བཀོལ་ན་དེ་ནི་རྗེས་མ་ལ་འབྲུ་དེ་ལ་ཤུགས་དགོས་ཆེ་རྒྱུ་རང་ཤིང་བཀོལ་ན་ཤིང་དེ་ལ་སྣང་ཤ་ཡོད་རྒྱུ་དེ་འདྲ་གི་དོན་དག་དེ་ལ་རེད། བཀོལ་རྒྱུ་གི་ཐད་ལ་ཡང་གཟབ་གཟབ་ཅི་འདྲ་བཟོ་དགོས་ལ་རེད། བཀོལ་རྒྱུ་གི་ཐོག་ལ་ད་འབྲུ་དེ་ལ་དེ་ནི་ཁོ་རིག་གི་མི་སྣ་ལ་འབྲུ་གི་ཆ་ཚད་ད་ སྟོང་ཆེན་ཐིག་གི་སེམས་ཚད་མེད་བཞི་ཐིག་སེམས་ད་དེ་འདྲ་དེ་ཁུ་ཡོད་ལུགས་མི་འགྲོ་ལེ། གོས་གི་ན་རོ་ཤ་ཅི་དེ་ལ་ཡོད་ཡིན་ད་དེ་གི་ཕི་ཚུ་མི་ཡོད་ལེ་ཞེས་ལ་དེ་ནི་ད་འབྲུ་རེ་རེ་ཁ་ལ་ད་བཤད་པ་ཡོད་ལེ། རེད། དེ་དེ་ནི་རང་གི་སེམས་ཀྱི་འདི་རྒྱ་ལ་དཔེ་བཟོ་དེ་ལ་དེ་ལས་གི་ རེད་རེད་རེད། ཏག་ཏག་ད་རྒན་ལགས་ཀྱི་མ་འོངས་པ་ལ་འཆར་གཞི་འདྲ་ཅི་ཡོད། དཔེར་ན་ང་ཚོ་གི་བཀའ་བསྟན་འགྱུར་འདྲ་དེ་འདྲ་གི་བརྐོ་རྒྱུ་གི་འཆར་གཞི་འདྲ་ཨེ་ཡོད། བཀའ་བསྟན་འགྱུར་དེ་ད་བཀའ་འགྱུར་དེ་བརྐོ་ལ་ཧ་ལམ་ལོ་གསུམ་བཞི་ཙམ་རེད་འགྲོ་སོང་། བརྐོ་ཚར་ལ་རེད། ཨོ་བརྐོ་འཛུགས་སྲིད་ལ་ད་བརྐོ་འགོ་བཙུགས་ནས་ཨེ་ཡོད། བརྐོ་འགོ་བཙུགས་ནས། ལགས་སོ་ལགས་སོ་ལགས་སོ། ཨོ། དེ་འདྲ་ཞིག་དེ་ནས་ ད་རུང་ཚར་ཡོད་ལ་མ་རེད་ལེ། ཨོ་ཚར་ཐུབ་ལ་མ་རུང་ཆེ་དེ་ནས་ད་དུམ་པ་ར་ཅི་ལ་ར་དེ་ནས་ཕལ་ཆེར་ད་ཟླ་རེ་གི་ནང་ལས་ངས་བརྐོ་མི་ཨང་དང་པོ་ཞིག་ད་དྲུག་དྲུག་རེ་ལྔ་རེ་ཙམ་བཞི་རེ་ཙམ་དེ་འདྲ་ཐོན་འགྲོ་རེད། ད་ར་ཅི་ཟེར་བརྐོ་དགོས་ཀྱི་རེད། ད་འོང་ཅི་ལོ་ཇི་མེད་ཀྱི་ཐོག་འགྲོ་ས་ང་ལ་ཅི་ལོ་མང་ཡང་ཅི་ཐོག་ཡི་རེད། འོ་རེད། དེ་མིན་ནི་ད་རུང་གཞན་པ་འཆར་གཞི་ཨེ་ཡོད། གཞན་པ་དེ་ནི་ད་དེ་འདྲ་ཞིག་ལས་དེ་ནི་ད་འདི་གི་པར་ཁང་ནང་ལ་སྔ་རབས་ཀྱི་ཡོད་རྒྱུ་ལྷ་རེད་འཁོར་ལོ་རེད། ད་དེ་ནང་འདྲ་ལ་སྲུང་འཁོར་འདྲ་མི་འདྲ་རེད། ད་དེ་འདྲ་གི་དཔེ་པར་ལེབ་རྙིང་པ་རེད། དེ་འདྲ་ལ་གི་ད་ཡོད་ཞིག་གསོ་འདྲ་ལ་གི་ཐན་ལ་གི་སོང་ནོ་དུ་ཆ་གི་དུ་ད་འདི་གི་ཐོག་ལ་མི་སྣ་གི་འགོ་ཁྲིད་ནང་རེད། ད་རང་རེད་ཚང་མ་ཤེས་དེ་འདྲ་གི་སོང་ནོ་གི་ཐོག་ལ་རེ་བ་སྤྲང་མོ་ཡོད་སྲིད་ཀྱི། རེད་རེད་རེད། ད་རྒན་ལགས་སྐུ་ལུས་བདེ་ཐང་ཡིན་ནས་དེ་ནས་ད་པར་ཤིང་དེ་ལས་མང་པོ་ཅིག་བརྐོ་ཐུབ་རྒྱུ་གི་བཀྲ་ཤིས་སྨོན་འདུན་ཡིན་ལགས་ངས། འོ་ཡ། བཀྲ་ཤིས་བདེ་ལེགས། འོ་ཡ་རྒན་ལགས། འོ་ཡ། བོད་ཤོག་ནི་པར་ཁང་ནང་མེད་དུ་མི་རུང་བའི་རྒྱུ་ཆ་གཙོ་བོ་དེ་རེད། གཤམ་ནས་ང་ཚོས་བོད་ཤོག་བཟོ་མཁན་འཇམ་རྒྱལ་གྱིས་བོད་ཤོག་བཟོ་ཚུལ་ལ་ཅིག་ལྟ་འདོད། དུ་བོ་འདི་བོད་ཤོག་ལས་སྡེ་འདི་འདྲ་ཅིག་ལ་ཁོ་འདི་ལོ་100་ཁ་ལོག་ཅིག་གི་ལས་སྡེ་དགེ་རྒྱལ་པོ་ལས་རྩིས་སྤྲད་གི་རེད་ཟེར་གི། ད་ཁྲིད་ཟེར་གི་རེད་ལ། བོད་ཤོག་ལས་དེ་བཟོ་དུ་དེ་དེ་བཟོ་རེད། དེ་ལོ་100་གི་ཚད་ལས་དེ་ནི་ལས་མེད་འགྲོ་མེད་དེ་འདྲ་ཞིག་ལོག་སོང་ཟེར། དེ་ང་རང་འདྲ་ཅིག་ཡིན་ལ་དེ་ལོ་ཅིག་ངས་ལས་བོད་ཤོག་ལས་འདྲ་བཟོ་སོག་ཤོག་བཟོ་དེ་དེ་དེ་མི་སེར་ནང་འདྲ་བཟོ་ཕོ་རྒྱུ་དེ་འདྲ་ཞིག་ལས་ཟེར་མ་གོ་ལས་དེ་འདྲ་ཅིག་ལ་དེ་འདྲ་རེད། དེ་བོད་ཤོག་ལས་ཀྱི་རྒྱུ་འདྲ་ཅིག་ལ་དུ་བོ་ཚུ་ཨ་ཇོ་རུ་ཇོ་ཚུ་ཉོ། དེ་ནས་བརྡུང་བརྡུང་ཚར་དུ་ཀ་ཤིང་པར་བཤུ་ཤིང་པར་བཤུ་དེ་ནས་ཆུ་ནང་ཨོང་ཁྲུ། དེ་དེ་བྱས་དེ་ནས་བཙོ་བཙོ་ཚར་དུ་དེ་ནས་བརྡུང་བརྡུང་ཚར་དུ་དེ་ནས་ཚུ་སྒྲོ་རྒྱས་སྒྲོ་རྒྱས་ཚར་དུ་དེ་ཤ་བལ་ལུག་གི་དྲི་ལེ་རེད། དེ་ལུག་ཚར་དུ་དེ་ཉི་མ་གང་ལ་དྲོ་དེ་ལ་དེ་ན་ལ་ཀོང་བུ་བཟོ་ད་དེ་དེ་ར་ནོ་ཅི་ལས་ཅིང་གེ། ཡ་མ་གི་ནི་བཀྲ་ཤིས་ཨེ་ཡོད། མེད་ག་བཀྲ་ཤིས་མེད་གི། ཨོ་ཡ། དེ་རིང་ཉི་མ་དྲོ་དེ་ལས། ཉི་མ་དྲོ། ཆེ་རིང་རྒྱུ། ད་ཁྱོད་གཉིས་ཀ་འདི་པར་ཤིང་དགོས་ལ་རེད། རེད། ཨ་འདི་ཅི་རེད། ད་དེ་ཨ་ཇོ་རུ་ཇོ་དེ་པ། ཨ་ཇོ་རུ་ཇོ། ཨོ། དེ་ཅི་རེད། རྩྭ་ཅི་རེད་དོ་མེ་ཏོག་ཅི་རེད་དོ་ཅི་རེད། མེ་ཏོག་ཡོད་ལེ་རེད། དེ་ནི་དེ་ཀུ་ལེ་རེད། རྩྭ་ཨ་འདྲ་རེད། མེ་ཏོག་ཁུ་རུ་རེད་དོ་མེ་ཏོག་གི་རྩ་བ་རེད། མེ་ཏོག་རྩ་བ་རེད། རྩ་བ། སྐེད་པ་ཨ་ཡིན། སྐེད་པ། དེ་བརྐོ་དགོས་ལེ་ར། དེ་བརྐོ་དགོས་ལེ་རེད། མེ་ཏོག་སྐེད་པ་བརྐོ་དགོས་རེད། དེ་རིང་པོ་སྤྲང་པོ་ས་ག་ཡོད་ལེ་རེད། དེ་ནི་ཨ་འདི་ཚུ་མ་ཤི་དགོས་ལེ་ཨ་རེད། རེད་རེད། པགས་པ་ཨ་འདི་ཤི་མ་ཚར་ཟེར་རེད་ལེ། རེད། ཨ་འདི་པགས་པ་དེ་མ་ཤི། ནི་ཨ་འདི་ནང་ལ་ཚང་མ་གི་ལོ་ལ་རེད། ད་ཨ་འདི་ལོ་ལ་ཨ་འདྲ་གི་ལོ་ལ་མ་རེད། ཨ་འདྲ་གི། ཨོ་ཨ་འདི་ས་བོན་མ་དེ་ཚོ་ལོ་མ་རེད་ཨ་ཡ། ཨོ་དེ་ཚོ་མ་སྤྲད་དགོས་རེད་ཨ། ཨོ་ཚང་མ་སྤྲད་དགོས་རེད། བ་ལང་ཨ་ན་ཚོམ་བུ་བྱེད་ལེ་རེད། བ་ལང་ལ་ཨ་ཡ། བ་ལང་ཨ་འདི་ཕི་སྤྲད་རེད་ལ། ཨོ་རེད། ཨ་འདི་ཕི་ཁུ་ཤི་འདི་ད་ཨ་འདི་བ་ལང་ཨ་འདི་གི་ལོ་ལ་རེད། དེ་ནི་ཀ་ཀོ། ནང་སྒོ་འདི་ཕི་ཁུ་ས་དེ་ཀ་བོ་ཡོད་མ་དེ་ཡོད། ཨོ། འདི་ནང་ན་པགས་པ་ནང་ན་དེ་ཕི་ཤི། དེ་ནི་ནང་ལ་འདི་སོ་སོ་མ་དེ་ཕི་ཤི། ཅུ་ཁུ་དེ་དགོས་ལ་རེད། ན་འདྲ་ཤི་ཁུ། ཨོ་དེ་རང་ཡོད་མ་བ་ལང་རང་། འདྲ་ཤི། དེ་འདི་ཀ་ཀོ་མ་དེ་གི་ལོ་ལ་རེད། འདི་སེ་སེ་འདི་གི་ལོ་ལ་མ། རེད་རེད་རེད། ད་འདི་ཁུ་རུ་ཡ་བཙོ་དགོས་ལ་རེད་ལེ། རེད། ཡ་བཙོ་དེ་ནི་ཤོག་གི་ལེ། ད་འདི་རེད་ལ། ཆུ་ལ་ཕི་བཀྲུ། དེ་ནི་རྗེས་སུ་ཡོག་གོམ་པ་ཞིག་དེ་ནི་འདི་ཁྲ་བོ་ཤི་ར་ཁྲ་བོ་ཤི་འོ་ཅི་ལས་གི་རེད། འདི་འདྲ་ཞིག་ཨོ། ཨ་འདྲ་ཟི་ཁྲ་གི་བཟོ། ཕི་ཙི་འདྲ་ཟི་ཤི་དགོས་ལ་རེད། འདི་འདྲ་ཟི། ཨོ། ཨ་འདྲ་ཟི་ཁྲ་གི་བཟོ་འདི་འདྲ་ཤི་དགོས་ལ་རེད། འདྲ་ཤི་ད། ས་བོ་བཟོ་དགོས་རེད། ཨ་འདྲ་བཟོ། ཨོ་ཨ་འདྲ་ལས་ཕོ་བཞི་རེ་ལྔ་རེ་ཚོ་ཤི་དེ་ནི་སྣ་བའི་ཕ་ན་བཙོ་དགོས་ལ་རེད། ཨ་འདྲ་ཟི་ཕི་ཤི་དགོས་ལ་རེད། འདི་འདྲ་ཟི། ཁྲ་གི་མ་བཟོ། དེ་ནི་ཕ་ན་ཕ་བཙོ། ཨོ། ཆུ་ནི་ཕི་བཀྲུ། དེ་འདུག་དགོས་རེད་ཡ། དེ་ཚོས་རེ་ཕ་ན་བསྟན་དགོས། གདོང་དགོས་ཕ་ན་གདོང་དགོས་པོ་གདོང་། པོ་ཨ་འདི་ཚེ་དབང་ཁྲ་རེད་ལ། ཨོ་དེ་རེད། ནི་བྱ་སྒྲོ་ནང་སྒྲོག་དགོས། འདི་ནི་ལོ་རེད་ཡ། ད་ཁ་ས་སྐད་ཅིག་ད་འདི་ཤོག་གུ་ལས་ཚར་རེད་ཀ་ན་ཁ་འགྲོ་དགོས་རེད། པ་ཀོ་ནང་ཁ་འགྲོ་གི་རུང་། དེ་ནི་ པ་ཀོ་ནང་། སྒྲོ་རྒྱག་གི་རུང་། ཨོ་རེད། ད་ཕ་ན་ལས་སྒྲོ་རྒྱག་དེ་ནི་སྣ་བའི་བྲེ་ནོ་ལུས། ཨོ་རེད། སྤྲང་མོ་ལས་གི་ཨ་མེ། ཨོ། ཤོག་གུ་པགས་ཀོ་ནས་ཁུར་འགྲོ་གི་རེད་ཡ། ཨོ་རེད་རེད། ཁྱེད་ཚོ་ཉིན་རེ་ལ་ཤོག་གུ་ཅི་ཙམ་རེ་ལས་ཚར། ཤོག་གུ། ཤོག་གུ་སྡེར་མ་ཅི་ཙམ་རེ་ལས་ཚར་གྱི་རེད། ཤོག་གུ་སྡེར་མ་ཡོང་ད་ཐལ། ཨོ་ཏག་ཏག་རེད། ལྔ་དྲུག་དྲུག་ཙམ་འཐེན་ལ་རེད། ལྟོ་ཅི་ཙམ་འཐེན་ལ་རེད། 10་ཙམ་འཐེན། 10་ཙམ་འཐེན། ཨོ་སྤྲང་མོ་འཐེན་ཤེས་སོང་། ཡ་ཡ། ད་ངས་གཅིག་འོང་རེད། འོང་ཤེས་ས་རེད། ཀ་ར་ངས་ཅི་འདྲ་ཅི་རེད་ཅིག་ལྟ། ཕ་ཅི་འདི་དཀའ་རྒྱུ་རེད་ཨེ་རེད། ཨ་འདི་ལག་པ་འདི་གི་འགྱིག་གི་ན་རྒྱུ་རེད་ཨེ་རེད། རེད། ཨ་འདི་སོ་སོ་མ་ཚང་མ་མར་སྤྲད་དགོས་ར། རེད། པགས་པ་སྤྲད་ཚར་ཟེར་ལེ། ཨ་འདྲ་བཟོ་དགོས་ར་ཨེ་རེད། ཨ་འདྲ་བཟོ། ད་འདི་ཚུགས་ལོ་ལོ་མ་རེད་ཨ་རེད། དེ་རེད། ཨེ་འདི་སེ་སེ་མེད་ན་ལོ་ལེ་རེད། ཨེ་འདི་བ་ལང་ཀ་ཀོ་འདི། ཨོ། དཀའ་མོ་འདྲ་ཡིན་སོ། ཨ་འདི་བཅད་ཚར་ན་ལོ་ལ་བཅད་ཆོག་ལ། དེ་ལོ་ལེ་རེད། ཨ་འདི་ལོ་ལེ་རེད་ཡོད། ཨ་འདི་བཅད་མི་ཉན་ལ་ཡིན་ས་རེད་རེད། སོ་སོ་མ་དེ་མ། སེ་སེ་མ་དེ་སྤྲད། ཨོ་དེ་འདྲ་ཞིག་ད་ཆོག་ལ། ད་ར་མི་ཆོག་ད་ཡིན་ཧ། ངས་འདྲ། ཨོ། ར་དུ་རེ་བཅད་དེ་བེ་ཤོག་ཏུ་བསྒྱུར་བའི་བར་དུ་ལས་རིམ་གང་མང་བརྒྱུད་དགོས་ལ། ལས་རིམ་རེ་རེ་ལ་དཀའ་ཚེགས་གང་མང་མྱོང་དགོས་འདུག། ཉིན་རེར་ཤོག་གུ་15་དང་20་ཙམ་འཐེན་ལ། དེ་འཐེན་དུས་ལོ་རེ་5000་6000་རེད། དེ་ནས་ཟླ་རེ་ལ་500་600་རེ་ཙམ་འཐེན་ལ་རེད། དེ་ནས་དེ་འཐེན་ཟིན་ནས་བརྒྱ་ཆ་100་ནས་བརྒྱ་ཆ་70་ཙམ་དེ་པར་ཁང་ནས་སྤྲད། ནས་བརྒྱ་ཆ་30་ཙམ་དེ་དེ་ནས་རྒྱ་ཕྱི་ནང་ཡིག་གཟུགས་འབྲི་དེབ་འདྲ། དེ་ཐང་ག་འབྲི་དེབ་འདྲ་དེ་འདྲ་སྤྲད་བྱས། བེ་ཤོག་ལས་མཁན་འཇམ་རྒྱལ་དང་པར་ཤིང་རྐོ་མཁན་ཕུན་ཚོགས་ཚེ་རིང་། པར་མཁན་བུ་ཆུང་ཆུང་ལྟ་བུ་ཡི་མི་དཀྱུས་མ་དག་གིས་དཀའ་སྤྱད་འབད་འབུངས་ལས། པར་ཁང་ཆོས་མཛད་ཆེན་མོ་སྐྱོད་བཞིན་པ་རེད། དེ་ཡང་སྡེ་དགེ་པར་ཁང་ནི་དད་ལྡན་ཁྲི་སྟོང་མང་པོའི་སེམས་ཀྱི་རྟེན་ས་དེ་ཡིན་ལ། ཉིན་ལྟར་ཤོག་ཏུ་སྐོར་བ་བྱེད་མཁན་རྒྱུན་ཆད་མེད། དད་ལྡན་མང་ཚོགས་ཀྱི་སེམས་ཀྱི་གཏིང་ནས་སྡེ་དགེ་པར་ཁང་འདི་དུ་གསོལ་བ་འདེབས་ཤིང་། བོད་ཀྱི་རིག་གནས་ཡར་རྒྱས་གོང་འཕེལ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བཞིན་ཡོད། གཟིགས་མོ་ལྷན་རྒྱས། དེ་ཡང་བོད་སྨན་རྒྱུན་འཛིན་པ་སྐལ་བཟང་དོན་གྲུབ་ལགས་ནི་སྡེ་དགེ་རྫོང་ཆེན་གྲོང་རྡལ་གྱི་སྤྱིར་བཏང་གི་དགེ་རྒན་ཞིག་ཡིན། དེ་ཡང་སྐལ་བཟང་དོན་གྲུབ་ལགས་ཀྱིས་བོད་ཁུལ་དུ་དུས་རབས་གསར་པའི་བོད་སྨན་རྒྱུན་འཛིན་པ་མང་པོ་གསོ་སྐྱོང་གནང་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་སྐལ་བཟང་དོན་གྲུབ་ལ་རྒྱུས་ལོན་ཞིག་བྱེད། སྐལ་བཟང་དོན་གྲུབ་ནི་རྫོང་ཆེན་གྲོང་རྡལ་གྱི་བོད་སྨན་དགེ་རྒན་ཞིག་རེད། དུས་རྒྱུན་དུ་ཁོས་ནངས་སྔ་ལངས་དང་དགོང་ཕྱི་ཉལ་བྱས་ནས་སློབ་མ་རྣམས་ལ་བོད་སྨན་སྐོར་གྱི་སློབ་ཁྲིད་བྱེད་པ་རེད། རྒན། འདི་སྨན་རེད། འདི་སྨན་རེད། སྨན་ཅི་རེད་འདི། འདི་ནི་འཁྲི་ཤེད་ལྡན་པ་ཟེར་གྱི་རེད། འཁྲི་ཤེད་ལྡན་པ། འཁྲི་ཤེད་ལྡན་པ། འཁྲི་ཤེད་ལྡན་པ་ཨ་ཡིན། གཙོ་བོ་ཅི་ལ་ཕན་ལ་འདི། འདི་གཙོ་ཆེ་བ་དེ་མཁྲིས་པ་གི་ནད་གི་གཙོ་ཆེ་བ་དེ་དེ་ཕན་ནི་རེད། ཁྱོད་རང་ལས་ཟེར་ཡིན། ང་རང་ལས་ཟེར། འདི་ནང་སྨན་སྣ་ཅི་འདྲ་ཅི་འདྲ་ཟིན་གི་རེད། སྨན་སྣ་དེ་བདུན་འདྲ་མ་ཟིན་ནི་རེད་ད། བདུན་ཨ་ཡིན། གཙོ་ཆེ་བ་དེ་ད་དུག་ལྟ་གི་རིགས་འདྲ་དང་དེ་འགྲོ་གཉིས་སད་དུག་གི་འདི་འདྲའི་གི་རིགས་འདྲ་དེ་ཆོ་གཙོ་ཆེ་བ་དེ་མཁྲིས་པའི་གི་ཕྱོགས་གི་སྨན་འདྲ་དེ་འདྲ་ཡིན་ནི་རེད། ད་ཁྱོད་རང་གི་སྨན་ལས་དུས་དང་པོ་ད་དཔེ་ཆ་ནང་དཔེར་ན་རྒྱུད་བཞི་འདྲ་དེ་ནང་ལྟ་དེ་ཉིད་ལས་དགོས་ལ་རེད་དོ། གཙོ་ཆེ་བ་དེ་ད་ཅིག་ཆི་ཟེར་དགོས། འུ་གི་གསོ་བ་རིག་པ་ཟེར་ད་གཙོ་གཞུང་མ་ར་ཅིག་ཁྲ་ཡོང་གི་དེ་དོ། ལྷག་པར་དུ་སྨན་བཟོ་རྒྱུ་འདྲ་དང་འདི་འདྲ་ཡིན་ད་སོང་ཐོ་བ་བརྒྱུད་པའི་ཕྱག་ལས་ཟེར་གྱི་ཡོད་ར། གཞན་པ་ཞུ་གཞན་པ་ཅིག་ཡོད་ལ་རེད། དགེ་རྒན་གི་ས་ཉིན་མ་ར་གི་གཙོ་ཆེ་བ་དེ་དགེ་རྒན་གི་ལག་པ་དམིགས་བསལ་ལས་དང་འདི་འདྲ་འདི་འདྲ་ལས་དགོས་ནི་རེད་ཟེར་དོ། ད་མཐོང་རྒྱུ་གི་མིག་གི་གཙོ་བོ་ལྟ་ནི་གི་ལས་དགོས་ནི་ཅང་མོ་འདི་འདྲ་རེད། ཏོ་ཏོ་རེད། ཁྱེད་ནང་ཚེ་ལ་འདི་ང་ཚོ་གི་གསོ་རིག་སྐོར་ལ་སྦྱོང་ཟིན། ངས་སྦྱོང་འདི་ད་སོང་2001་གི་ལོ། ད་ཕལ་ཆེར་གི་འགོ་བཙུགས་ནས་གི་དེ་ཉིད་སྦྱོང་ཡོང་ཟེར། 2001་གི་ལོ། 2001་གི་ལོ་ནས། སྦྱོང་ས་ག་ན་རེད། སྦྱོང་ས་དེ་དེང་སང་གི་ཀན་སུའུ་ཞིང་ཆེན་གི་ད་སོ་བླ་རུང་བཀྲ་ཤིས་འཁྱིལ་ཟེར་ཡང་བླ་རུང་དགོན་པ། བླ་རུང་། དེ་སོང་ལ་གྲྭ་ཚོགས་དྲུག་འདྲ་ཟིག་ཡོད་ན་གྲྭ་ཚོགས་དྲུག་གི་ནང་ནས་སྨན་པ་གྲྭ་ཚོགས་ཟེར་ཟིག་ཡོད་ར། ཨོ་དེ་གི་ནང་གི་གཙོ་ཆེ་བ་དེ་གི་དགེ་ཚིག་གི་འདི་ཉིད་ད་སྦྱོང་ཡོང་ཟེར་རེད། ལོ་ཅི་ཚད་སྦྱོང་ཟེར། ལོ་9་འདྲ་བ་སོང་ཟེར། ལོ་9། ལོ་9། ལོ་9་གི་རིང་ག་དེ་ལ་སྨན་རྐྱང་རྐྱང་མ་རེད། ད་ཅིག་འུ་ཆོ་བོད་གི་སུམ་རྟགས་དག་སོགས་རེད། སྙན་ངག་རེད། དེའི་འཕྲོ་ནས་ལོ་རྒྱུས། དེ་ནས་འུ་ཆོ་རྩིས་གི་སྐོར་དེ་རེད། སྒྲ་རིག་པ་རེད། རེད་རེད། དེའི་འཕྲོ་ནས་གི་ད་ཅིག་ང་རང་འདྲ་བྱས་ན་ད་ལྟ་ལས་ཀ་གི་བཙོང་འདྲ་བྱས་ན་སྨན་གི་ལས་ཀ་འདི་རེད་ནི་རེད། གསོ་རིག་སྐོར། ཡང་གསོ་རིག་སྐོར་དེ། གསོ་རིག་སྐོར་དེ་གཙོ་ཆེ་བ་དེ་སྨན་པ་འདྲ་གསུམ་གི་དེ་རེད། དེ་ནས་ལྷ་ས་སྨན་རྩིས་ཁང་ནས་མར་ར་ཕེབས་ནས་གི་དགེ་རྒན་གི་ཡོངས་ཚོགས་ཟེར་གྱི་དེ་ས་ནས་གོ་སྒྲིག་ཡིད་དུ་རྒྱ་མཚོ་སེམས་གཏིང་འདྲ་དང་འདི་རེད་སྐོར་དེ་གཙོ་ཆེ་བ་དེ་སྐུ་དེ་ནས་བྱུང་ད། འོ་དེ་འདྲས་རེད་རེད། ད་ལོ་9་ནང་ལ་ཁྱོད་རང་ལ་ད་བརྗེད་པ་དཀའ་བའི་གི་དོན་དག་འདྲ་ཡང་མིན་ན་དཀའ་ངལ་འདྲ་ཅི་འདྲ་འཕྲད་བྱུང་། དེ་ནས་ད་གཙོ་ཆེ་བ་ད་སྨན་སྦྱོང་རྒྱུ་འདྲ་བྱས་ན་ད་སོང་གི་སློབ་གྲྭ་གི་སྦྱོང་ཐུབ་ཀྱི་འདྲ་འདི་འདྲས་མ་རེད། སྔས་མ་གི་ཀིར་གི་སྲོལ་རྒྱུན་གི་སྦྱོང་སྟངས་ངོ་མའི་ངོ་མ་དེ་རེད། ད་ལོ་1་རེ་ལ་རྒྱུད་བཞི་ཚར་གཅིག་རེ་ཁྲིད་ཆོག་རེད། དེ་འདྲས་ད་སོང་ལོ་3་གི་ནང་རྒྱུད་བཞི་ཚར་གསུམ་རེ་ཁྲིད་ཚིག་གི་ན། དེ་འདྲས་གི་གསུམ་རེ་གསུམ་རེ་ཁྲིད་ཐུབ་ནི་རེད། དེ་ནས་དགེ་རྒན་གི་ཁ་སང་གི་སྨན་ལྟ་བ་ནི་རེད། སྨན་པ་དེ་སྨན་བཟོ་དགོས་ནི་ར། དེ་འདྲས་ད་སོང་ཁོ་དབྱར་ཁ་དགུན་གི་རི་མགོ་ཡར་ར་ཁྲིད་འགྲོ། སྨན་འདྲ་དེ་འདྲས་སྔོ་སྨན་འདྲ་དེ་འདྲས་དེ་འཐུ། དེ་དང་མཉམ་དུ་འདིའི་སྨན་དེ་འདི་རེད། འདིའི་སྨན་དེ་འདི་རེད་ཟེར་དངོས་སུ་ཀིར་གི་ཁོ་སོང་རི་མགོ་ཡར་ར་ཕེབས་ནས་གི་ང་ཆོ་ལ་ངོ་སྤྲོད་འདྲ་དེ་འདྲས་བཟོ་རེད། ཨོ་རེད་རེད། ད་དེ་འདྲས་གི་བཟོ་དེ་སོང་ཉི་མ་གཅིག་རེ་ནང་ང་ཆོ་ལ་ངོ་སྤྲོད་བཟོ་དུས་ད་སོང་བཟོ་ཐེངས་རེ་རེ་ལ་བོད་སྨན་གི་ད་སོང་འདིའི་སྨན་རྩྭ་རྐྱང་རྐྱང་དེ་ལ་300་400་དེ་འདྲས་ངོ་སྤྲོད་བཟོ་གི་རེད། ད་དེ་འདྲ་གི་ལོ་9་སློབ་སྦྱོང་བྱས་ཚར་དུས། ད་སློབ་མཐར་ཕྱིན་དུས་ཁྱོད་རང་གི་ད་ཁ་བྱང་དེ་ཅི་འདྲ་འདྲ་ཅིག་རེད། སྤྱིར་བཏང་གི་ང་རང་གི་དགའ་ཕྱོགས་འདྲ་བྱས་ན་ད་འཇིག་ཅིག་རང་གི་བསམ་ཚུལ་ཡིན་ན་འདྲ། དགའ་ཕྱོགས་འདྲ་ཚོ་གཙོ་ཆེ་བ་དེ་ཨོ་དང་པོ་དེ་དགེ་རྒན་རེད། དེ་འདྲའི་ད་སོང་འཇིག་རྟེན་ནས་ཆེས་གི་མི་ཚེ་ཡིན་ན་ཅིག་གཟི་བརྗིད་ལྡན་པའི་གི་བྱ་བ་དེ་དགེ་རྒན་གི་བྱ་བ་རེད་བསམ་ངས་ནམ་ཡིན་ན་དེ་དྲན་ནི་རེད། རེད་རེད། དེའི་ཨང་གཉིས་པ་དེ་ཅི་བཟོ་ནི་རེད་ཟེར་ན་ཅིག་སྨན་པ་དེ་རེད་དྲན་ནི་རེད། ཨོ་རེད་ཨོ་རེད། སྨན་པ་དེ་དེ་གི་ཅི་བཟོ་ནི་རེད་ཟེར་ན་མི་ལ་ཚེ་སྲོག་སྤྲད་དགོས་ནི་དེ་འདྲས་ཟིག་རེད། དེ་འདྲས་ད་སོང་དགེ་རྒན་དེ་ཁོ་སློབ་གསོ་སྤྲད་ནི་ཟིག་རེད། མི་ཚེ་ཡིན་ན་སོང་ཚེ་སྲོག་དེ་དང་སློབ་གསོ་དེ་གཉིས་ཀ་ཧ་ལས་ཟིག་གི་གནད་ཆེ་བ་དེ་ཆེས་རྩ་བ་གི་ཅིག་དེ་འདྲས་ད་སོང་ང་ལས་ཀ་ལ་ཁ་ཆེས་དགའ་བ་དེ་དེ་རེད། དེ་ནས་ད་ད་ལྟ་གི་ང་ཚོ་དཀར་མཛེས་ཁུལ་བོད་སྨན་གི་གསོ་སྐྱོང་རྟེན་གཞི་འདྲ་ཅིག་ཆགས་བསྡད་འདུག་ལ། འདི་ནང་ལ་ཁྱོད་རང་གིས་ཅི་འདྲ་བཟོ་ལས་འབྲེལ་འདྲ་དེ་ཅི་འདྲ་ཞིག་རེད། འདི་ཐོག་མ་གི་ད་2009་ད་ང་འདྲ་བྱས་ན་འདི་ན་ཡོང་ལོ་6་འདྲ་ང་ཚོ་ཕལ་ཆེར་དེ་འདྲས་ཟིག་རེད། དེ་འདྲས་ད་སོང་ང་ཨ་མདོ་ཕྱོགས་ན་ཡོད་དུས་འདི་ན་གི་ད་སོང་གི་འདི་གསོ་སྐྱོང་བཟོ་ས་གི་སློབ་གྲྭ་འདི་གི་ནང་ད་སོང་དགེ་རྒན་ཟིག་དགོས་གི་ཟེར་ང་ལ་སི་ཁྲོན་བྱང་ཕྱོགས་བོད་ཡིག་སློབ་གྲྭ་རྒན་འཇིགས་མེད་ཚེ་དབང་ཁོ་གི་འབྲེལ་བ་འདྲ་བཟོས་ཟིག་ཡིན། དེ་འབྲེལ་བ་འདྲ་བཟོས་དུས་ལ་དེ་ཉིད་ང་དེ་ཡང་ཨ་མདོ་ཕྱོགས་ཚུར་ར་གི་འདི་ན་ཡོང་དུས་ལ་ད་དགེ་རྒན་ཟེར་ནས་གི་ད་ལོ་6་ཡན་ལག་ཟེར་དེ་འདྲས་ཡིན། སྐལ་བཟང་དོན་གྲུབ་ཀྱིས་དང་ཐོག་སྐབས་སྨན་པ་བྱེད་བསམ་པའི་འདུན་པ་དེ་མཐའ་མར་བོད་སྨན་གྱི་རིག་གཞུང་དར་སྤེལ་བྱེད་ཆེད་དགེ་རྒན་གྱི་ལམ་ཁ་དེ་དང་། གཡེར་བ་རྡོ་རྗེ་དེ་གསུང་གི་དཔེ་ནས་རིམ་པ་རྡོ་རྗེ་དེ་དག་རྒྱུ་དེ་ཁྲོམ་ལ་སྐྱོང་ས་ཆེ་ན་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་འབྲེལ་ཆགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གཏམ་རྒྱུད་སྙན་མོ་སྒྲོག་གྲོགས་པོ་ལྷན་རྒྱས་མུ་མཐུད་ནས་ང་ཚོའི་སྐལ་བཟང་ལགས་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་དེ་རིང་གི་མཐོ་སྒང་གི་མི་སྣ་ཞེས་པའི་གི་ཚན་པ་འདིའི་ནང་དུ་ང་ཚོ་བོད་རིག་པ་མཁས་ཆེན་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཡི་དགེ་རྒན་ཆེན་མོ་ཐུབ་བསྟན་ཕུན་ཚོགས་ལགས་འཁྲབ་སྟོན་ཁང་ནང་དུ་གདན་འདྲེན་ཞུས་ནས་ཁོང་དང་མཉམ་དུ་ཁ་བརྡ་བྱ་རྒྱུ་ཡིན། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ཡ། རྒན་ལགས་དེས་ན་ང་ཚོ་དེ་རིང་གི་ལེ་ཚན་དེ་ཕ་ཡུལ་སྡེ་དགེ་གི་ཆེད་སྒྲིག་ལེ་ཚན་རེད། དེ་ནས་ཁྱེད་རང་ཡང་སྡེ་དགེ་བ་རེད། ཕ་ཡུལ་ཞེས་ཟེར་དུས་ཁྱེད་རང་གི་སྣང་བ་ཅི་འདྲ་ཞིག་འདུག་ངས་ནི་བཤད་ན་ད་ལོ་ཆུང་ཆུང་ནས་ང་ཚོ་ཞིང་ཞིང་ནས་ཨ་ནི་ཕྱི་ལོགས་ཕྱིན་པ་རེད། ད་མི་ཚེ་མང་ཆེ་བ་དེ་གྲོང་ཁྱེར་གྱི་ནང་ལ་སྐྱེལ་བ་རེད་དེ། ཡིན་ན་ང་རང་ཕ་ཡུལ་དེ་ཅི་ལྷག་པར་དུ་གྲོང་གསེབ་ཡིན་རྒྱུ་དང་། ཨ་ནི་དེ་གི་ཆུང་ཆུང་གོང་གི་རི་ཆུ་ཡུལ་ལྗོངས་ཚང་མ་དེ་བག་ཆགས་ཤུགས་ཆེན་པོ་ཞིག་ཐེབས་བསྡད་པ་ཡིན་ཙང་། ད་ལྟ་ཡང་ཨ་ནི་རྟག་པར་དུ་ལ་ཨ་ནི་ལྷག་པར་དུ་ཚ་བ་ཆེ་ཡོང་དུས་ཨ་ནི་ཕ་ཡུལ་གྱི་ རི་ཆུ་མཛེས་ལྗོངས་ལྷག་པར་དུ་མཁའ་དབུགས་གཙང་མ་དེ་ཚོ་རྟག་པར་ཡིད་ལ་དྲན། ཨ་ནི་ལྷག་པར་དབྱར་ཁ་དེ་ཚོ་རྟག་པར་ཡར་བོད་ལ་ལོག་ཡག་གི་རེ་བ་བྱེད་བསྡད་ཀྱི་ཡོད། རེད་རེད་རེད། དེ་ནས་རྒན་ཁྱེད་རང་ཆུང་དུས་ཕ་ཡུལ་ལ་ཕལ་ཆེར་ལོ་ག་ཚོད་ཙམ་བཞུགས་ཡོད་རེད། ད་ང་སྐྱེས་ནས་1981བར་དུ་ལ་ངའི་ཕ་ཡུལ་གྱི་པ་ཕང་རེད། པ་ཕང་ལ་བསྡད་བསྡད་པ་རེད། 81ནས་ཨ་ནི་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ལ་ཕྱིན་ནས་86ལོ་བར་དེ་སློབ་སྦྱོང་བྱས། 86ལོ་ནས་ཨ་ནི་པེ་ཅིང་ལ་ཕྱིན་པ་རེད། རེད་རེད་རེད། དེ་ནས་དེང་སང་ཡིན་ན་རྒན་ཁྱེད་རང་ད་རྒྱལ་སྤྱི་ཐོག་ཏུ་སྐད་གྲགས་ཡོད་པའི་གི་བོད་རིག་པ་མཁས་ཅན་རེད་ཡ། དེ་ནས་མི་མང་པོ་ཞིག་གིས་ད་ཁྱེད་རང་གི་ཆུང་དུས་ཀྱི་སློབ་སྦྱོང་གི་བརྒྱུད་རིམ་དེ་ལ་དགོད་བསམ་གྱི་རེད་བསམ་འདུག་དེ་ནས་རྒན་ཁྱེད་རང་ད་ཕལ་ཆེར་ལོ་ག་ཚོད་ནས་དེ་ནས་སློབ་སྦྱོང་དེ་འགོ་བཙུགས་ཡོད་རེད། དངོས་གནས་བྱས་ན་ང་ད་ཆུང་ཆུང་གོང་གི་སློབ་སྦྱོང་དེ་ལ་དཔེ་དཀའ་ལས་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད། ཨ་ནི་ང་ཚོ་འབྲོག་པ་གི་ནང་ལ་མཉམ་ལས་ཁང་གི་མགྲོན་དཔོན་ང་ཚོ་མཉམ་པོ་བསྡད་མཁན་བོད་ཡིག་ཤེས་མཁན་ཅིག་ཡོད་རེད། ཁོས་ཁྲིད་ནས་དང་པོ་ངས་དཔོན་རུ་ཚེ་རིང་འགྱུར་མེད་ཟེར་ཡ་ཅིག་ཁོས་ཁྲིད་ནས་ཀ་ཁ་ག་ང་སློབ་སྦྱོང་བྱས། བྱས་ནས་ཨ་ནི་ང་1971གི་ལོ་ནས་ད་ལྟའི་ཚེ་ཕ་མ་གི་རེ་བ་ཆེན་པོ་ཅིག་བྱུང་། ད་ལྟའི་ཚེ་སློབ་སྦྱོང་ལ་དགའ་པོ་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་པ་ཕང་དགོན་པ་ཡོད་ས་དེ་པ་ཕང་ཤང་རེད། ཤང་སྲིད་དགོན་ཡོད་ས་དེ་རེད། དེ་བ་ལས་ཨ་ནི་སྔོན་མ་གི་དགོན་པ་ཡིན་ཙང་སྨན་ཤེས་མཁན་རྩིས་ཤེས་མཁན་རིག་གནས་ཤེས་མཁན་གི་ད་གྲྭ་པ་དེ་ཚོ་ལས་ཀ་བྱེད་ནི་ཁྱེད་དུ་མང་པོ་བྱས་པ་རེད། ང་དེ་ན་སོང་ལས་ད་ཡོན་ཏན་ཕུན་ཚོགས་ཟེར་ད་ལྟ་ང་གི་སྨན་གྱི་གསོ་བ་རིག་པ་དགེ་རྒན་དེ་རེད། དེའི་གི་ནང་ལ་ང་ཚོ་ཟླ་བོ་བརྒྱད་འཚོ་བའི་སྟེང་ལ་ང་དཔེ་ཡག་པོ་བྱས་བྱུང་། བྱས་ནས་ངེད་ཀྱི་དེ་ནི་དེ་སྨན་སྦྱོང་ས་བྱས། དེ་ནས་ལྕགས་ཀྱི་སྨན་འདི་ཟེར་མཁན་གྱི་རྩིས་སྦྱོང་ས་བྱས། ཐང་ལ་ཚེ་དབང་གི་སྟེང་ལ་ད་བོད་ཀྱི་དཔེར་ན་ནང་བསྟན་རིག་པ་གི་སྐོར་ལ་སྤྱོད་འཇུག་འདྲ་པོ་དབུ་མ་འདྲ་པོ་ཤེར་ཕྱིན་འདྲ་པོ། དེ་ག་ནང་བཞིན་གྱི་ཨ་ནི་ནང་སྔགས་སྐོར་ལ་ཡང་ཕྱག་ཆེན་གྱི་སྐོར་འདྲ་པོ། ཨ་ནི་རྒྱུད་བླ་མ་གི་སྐོར་འདྲ་པོ་དེ་ཚོ་སློབ་སྦྱོང་བྱས་ནས་ད་དཀའ་ངལ་ཆེན་པོ་ཅིག་ཡོད་རེད། སྐབས་དེ་དུས་གཅིག་ལ་ང་ཚོ་ཡང་ཆོས་ལུགས་དང་དེ་ཚོ་སྲོལ་རྒྱུན་རིག་གནས་སྦྱོང་ཡ་ལ་དཀའ་ངལ་ཅིག་ཡོད་རེད། གཉིས་པ་དེ་ལ་ང་ཚོ་ཉིན་མོ་ལས་ཀ་བྱེད་ལ་མཚན་མོ་ཁོ་ཚོ་ས་ལ་སློབ་སྦྱོང་བྱེད་ལས་མ་གཏོགས་མཚན་མོ་ཆུ་ཚོད་1-2་སློབ་སྦྱོང་བྱེད་ན་མ་གཏོགས་ལས་ཨ་ནི་ཉིན་མོ་ལ་དུས་ཚོད་ཀྱི་ཆ་རྐྱེན་ཡོད་མ་རེད་ལ་ཁོར་ཡུག་གི་ཆ་རྐྱེན་ཡོད་མ་རེད། མང་ཆེ་ཡ་ཅིག་ང་མཚན་མོ་དགེ་རྒན་དེ་ཚོ་ས་ལ་འགྲོ་སློབ་སྦྱོང་བྱེད་དེ་བྱེད་བསྡད་ཀྱི་ཡོད། བྱས་ཙང་ཨ་ནི་ཨོ་དེ་གཞུག་གུ་ལ་ཡང་རི་མོ་བྲིས་ཡ་དེ་སྦྱོང་བ་ཡིན་དུས་ཡང་རིང་པོ་སྦྱོང་ཐུབ་མ་སོང་། གཙོ་བོ་དེ་སྨན་རྩིས་ནང་བསྟན་རིག་པ་ད་དེ་ཚོ་རེད། ད་སྦྱོང་རྒྱུ་གི་ཐད་ལས་བཤད་ན་ངོ་མ་ནང་དོན་དེ་ཕུན་སུམ་ཚོགས་པ་འདྲ་ཡིན་ཚ། ད། དེ་དུས་ཕལ་ཆེར་ད་ལོ་ག་ཚོད་སྦྱོང་ཡོད་རེད། ད་71ནས་81ལོ་བར་དུ་ལ་དགེ་བསྟན་གྱི་དགེ་རྒན་ཟེར་གི་རེད་པ། ད་སློབ་གྲྭ་ངོ་མ་མ་རེད། གནའ་སྔ་མོ་རྒྱག་ཟེར་ན་私塾ཟེར་ཡ་དེ་རེད། རེད་རེད། 私塾ལ་བརྟེན་ནས་ཨ་ནི་སློབ་སྦྱོང་བྱེད་དུས་ལོ་10ཚད་རེད། དེ་ནས་ད་དགེ་བསྟན་དགེ་རྒན་ལ་བརྟེན་ནས་ལོ་ངོ་10སློབ་སྦྱོང་བྱས་པའི་བརྒྱུད་རིམ་དེ་ད་ལྟ་འདང་རྒྱག་དུས་དགེ་ཁྱེད་རང་ལྟར་ན་ད་ཆེས་བརྗེད་པར་དཀའ་བའི་གི་དོན་དེ་ཅི་འདྲ་འདྲ་ཡོད་ས་རེད། ད་ངས་དངོས་གནས་དྲང་གནས་བྱས་ན་སྐབས་དེ་དུས་ཀྱི་དགེ་རྒན་དེ་ཚོ་ལ་ད་དཔེ་མ་སྲིད་པ་གི་གཞན་ཕན་ཅན་རང་དོན་མེད་མཁན་ཅན། ད་ང་ཚོ་དུས་རྒྱུན་ལ་བློ་མཐུན་ལེ་ཧྥུང་ལ་སློབ་སྦྱོང་བྱེད་དགོས་ཟེར་དེ་ཡ་བྱེད་པ། རེད། འོ་དེ་འདྲ་སྔོན་མ་གི་དགེ་རྒན་དེ་ཚོ་གི་རྒྱུད་ལ་ངས་ལོ་10ལ་སློབ་སྦྱོང་བྱས་པ། སྨན་གྱི་དགེ་རྒན། རྩིས་ཀྱི་དགེ་རྒན། ནང་བསྟན་གྱི་དགེ་རྒན་ག་རེ་ཡིན་ན་ཉི་མ་རྟག་པར་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། དུས་ཚོད་འདྲ་པོ་བྱས་ན་མཚན་མོ་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། ང་གིས་ཁོ་ཚོ་ལ་སློབ་ཡོན་ཟེར་བ་ཅིག་སྐར་མ་གཅིག་ཕུལ་མ་མྱོང་། དེའི་སྟེང་དུ་ད་རུང་ང་ཚོ་སྨན་གྱི་དགེ་ཡོན་ཏན་ཕུན་ཚོགས་འདྲ་པོ་བྱས་ན་ང་དེ་བསྡད་ས་ཁོ་རང་ཚོ་བསྡད་ས་བྱེད། ཟ་ས་ཡང་ཁོ་རང་ཚོ་བྱེད། ཨ་ནི་སྨན་བསླབ་རོགས་བྱེད། དེ་ད་1981ལོ་ནས་ད་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་དེ་བཙུགས་འགོ་ཚུགས་རྒྱུ་གི་གྲ་སྒྲིག་འདྲ་བྱས་ཟེར། དེ་ནས་1982ལོ་ལ་ནི་དེ་ནས་སློབ་མ་བསྡུ་འགོ་ཚུགས་ཡོད་རེད། དེ་འདྲ་ཡིན་དུས་རྒན་ཁྱེད་རང་ཚོ་ཡིན་ན་ད་སློབ་གྲྭ་འདི་གི་ད་སློབ་མ་དང་པོ་དེ་རབས་དང་པོ་དེ་རེད། དེ་རེད། རྒན་ཁྱེད་རང་ད་གནས་ཚུལ་ཅི་འདྲ་འདྲ་ཅིག་གི་འོག་ལ་ད་སློབ་གྲྭ་འདི་ལ་རྒྱུགས་སྤྲོད་ཡོད་རེད། ད་སི་ཁྲོན་ཞིང་ཆེན་ཨ་ནི་མི་རིགས་ལས་ཁུངས་ཀྱིས་བོད་ཡིག་སློབ་གྲྭ་བཙུགས་ཡོང་དུས་ད་དེ་ལ་འགྲོ་འདོད་དཔེ་མ་སྲིད་པ་ང་སྐྱེས་བྱུང་། ག་རེ་ཟེར་ན་ད་བོད་ཡིག་མཁས་པ་མང་པོ་ཅིག་ག་ས་ག་ལ་ནས་ཡོང་གི་ཡོད་རེད་ཟེར། དགེ་རྒན་དེ་ཚོ། དེ་ག་ནང་བཞིན་གྱི་ངེད་ཀྱི་དགེ་རྒན་ཐང་ལྷ་ཚེ་དབང་ཁོང་གིས་ཡང་ད་ཅི་དེ་ཕྱིན་ཏེ་ཨ་ནི་ཕྱོགས་ཅི་ས་གང་ཐད་ལ་སློབ་སྦྱོང་གི་ཆེད་དུ་རིག་གནས་དང་ཨ་ནི་ཆོས་ཀྱི་གཞུང་ལུགས་ དེ་ག་ནང་བཞིན་གྱི་ཨ་ནི་ད་བོད་ཀྱི་ཟེར་ན་གྲུབ་མཐའ་རིས་མེད་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ས་ལ་འདྲ་མི་འདྲ་མང་པོ་ཅིག་སྦྱོང་གི་ཡོད་རེད་ཟེར། བྱས་ཙང་ང་དེ་དཔེ་འགྲོ་འདོད་ཆེན་པོ་ཅིག་སྐྱེས། ཨ་ནི་ང་ཡིན་ན་དེ་དུས་ཨ་ནི་ཅིག་སྨན་པ་རྐང་རྗེན་མ་ཟེར་ཡ་དེ་གི་ཅིག་མིང་འདྲ་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། གྲོང་གསེབ་ལ་སྨན་ལྟ་ལ་འགྲོ་བསྡད་ཀྱི་འདུག་ཨ་ནི་ཤང་སྲིད་གཞུང་ས་ནས་ཡང་འགྲོ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་དེ། ཨ་ནི་ངའི་གི་དགེ་རྒན་ཐོང་ལ་ཚེ་དབང་གིས་ཤང་གི་འགོ་ཁྲིད་དེ་ཚོ་ཤ་ཉི་མ་ཟེར་ཡ་ཞིག་ད་ལྟ་འབའ་པ་རེད། ཁོ་ཤང་གི་ཧྲུའུ་ཅི་གསར་པ་ལས་ལ་ཁོས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱས་ལ་གཏོང་ཞིང་། ང་དེ་བྱས་ལ་1981་གི་ཟླ་བ་3་པ་4་པ་ཅིག་ལ་ད་ང་དང་ལ་གྲ་སྒྲིག་འཛིན་གྲྭ་ཡུལ་ཁོ་རེད། རེད་རེད། ཨ་ནི་82་ལོ་ལ་དངོས་སུ་ང་ཚོ་སློབ་མ་བསྡུ་ལེན་བྱས་ལ་ད་དེའི་ནང་ལ་ཐེངས་དང་པོ་གི་འཛིན་གྲྭ་ནང་ལ་ཡར་ཞུགས་ཐུབ་པ་རེད། དངོས་གནས་རེད། ངས་གི་དྲི་བསམ་རྒྱུ་དེ་ཡང་དེ་རེད། སྔོན་མ་ཡིན་ན་ད་ཁྱེད་རང་དགེ་རྒན་གྱི་དགེ་རྒན་ལ་བརྟེན་ནས་ད་ལོ་10་སློབ་སྦྱོང་བྱས་ཡོད་རེད། ད་ང་ཚོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་འདྲ་ཡིན་ན་གཞུང་གིས་བཙུགས་ཟིག་གི་སློབ་གྲྭ་ཞིག་ཡིན་དུས་ཚད་དང་ལྡན་པ་ཞིག་ཡིན། ད་འདི་འདྲ་གི་སློབ་སྦྱོང་གི་བརྒྱུད་རིམ་ཞིག་ཡོད་ཚར་དུས་དགེ་ཁྱེད་རང་གི་ད་ཤེས་བྱ་གི་བྲི་སྟངས་ཟེར་ན་འདྲ་འདི་ཡི་ཐད་ལ་སྤོབས་པ་ཅི་འདྲ་འདྲ་ཡོད་ཀྱི་རེད། བོད་ཡིག་སློབ་གྲྭ་ནང་ལ་སླེབས་ཚར་དུས་ད་ང་ཚོ་ཡང་དག་པ་གི་སློབ་གྲྭ་གི་འགྲོ་སྟངས་འགྲོ་ལུགས་སྒྲིག་ཁྲིམས་སྒྲིག་ལམ་སློབ་སྦྱོང་བྱེད་སྟངས་དེ་ཚོ་ཨོ་ད་ང་ཚོ་དངོས་གནས་བྱས་ན་ད་ཡང་དག་པ་གི་སློབ་གྲྭ་ཟེར་ཡ་དང་སློབ་གསོ་ཟེར་ཡ་དང་འདི་འདྲ་པོ་ཅིག་རེད་ཨ་བསམ་ཡ་འདྲ་པོ་ཅན་ཅིག་གི་ཡང་ལམ་ཁ་གསར་པ་ཅན་ཅིག་དང་ལྟ་ཚུལ་གསར་པ་ཡོང་ཡ་དེ་ལ་དཔེ་ཕན་ཐོགས་ཡག་པོ་བྱུང་སོང་། རེད་རེད། ད་དེ་འདི་ནས་སློབ་གྲྭ་དེ་ནས་མཐར་ཕྱིན་ཚར་དུས་དགེ་ཁྱེད་རང་ད་སློབ་གྲྭ་ཆེན་མོ་གི་དགེ་རྒན་ཞིག་ལ་ཆགས་ཡོད་རེད། དེ་རེད། རེད་ད། དགེ་ཁྱེད་རང་ད་ལོ་38་ཐོག་ལ་ད་ནི་དབྱིན་ཇི་སྦྱོང་ཡོད་རེད་ཟེར། ད་ང་རང་ཚོ་ལྟ་ན་ད་ལོ་38་ཟེར་དུས་ད་ལོ་ཆུང་ཆུང་དྲང་མོ་མ་རེད་ཨ། ལོ་38་ཐོག་ལ། ལོ་38་ཐོག་ལ་ད་ནི་ཡང་འགོ་ནས་ད་ནི་ད་སྐད་རིགས་གསར་པ་ཞིག་སྦྱོང་དགོས་རྒྱུ་གི་རྒྱུ་མཚན་འདྲ་དེ་ཅི་རེད། ད་མ་གཞི་ང་དབྱིན་ཇི་ལ་དཔེ་དགའ་པོ་ཡོད། སྔོན་མ་ང་ཚོ་བོད་ཡིག་སློབ་གྲྭ་འདུག་དུས་ལི་ཏཱ་ཡེ་ཟེར་གྱི་པོ་སྒང་ཡན་རྒྱ་རྒན་དེ་ཡོད། ཁོ་སྔོན་མ་གོ་མིན་ཏང་གི་རྒྱ་གི་དཔོན་པོ་ཅིག་རེད། དབྱིན་ཇི་དང་དཔེ་མཁས་པ་ཡོད་རེད་ཟེར་དུས་ངས་ཁོ་ལ་ཅིག་དད་པ་འདྲ་པོ་བྱེད་བསྡད་ཀྱི་ཡོད། ད་ཕ་གི་དབྱིན་ཇི་ཤེས་ཀྱི་ཡོད་རེད་དྲན། ང་རང་ཅིག་དབྱིན་ཇི་སྦྱོང་ཡ་འདྲ་པོ་ཁོ་དང་ཐུག་འགྲོ་དུས་ལ་ཅིག་ཚིག་ཁ་ཤས་ཟེར་རོགས་ཟེར་དུས་ཁོས་ABC་དེ་ཚོ་ཅིག་ལབ་བསྡད་དུས་ང་ཚོ་ཅིག་སྙན་པོ་འདྲ་པོ་ཅིག་ཡོད། ཨ་ནི་ད་པེ་ཅིན་ལ་ཀྲུང་དབྱང་མི་རིགས་སློབ་གྲྭ་ནང་སླེབས་ཚར་དུས། བསམ་བློ་དང་འཁོར་བ་ཞིག་ཅིག་དབྱིན་ཇི་སྦྱོང་ཡ་འདྲ་པོ་རྒྱ་ཡིག་ལ་ཤུགས་རྒྱག་ཡ་འདྲ་པོ་མང་པོ་ཅིག་དྲན་བྱུང་སྟེ། ད་ལྟའི་ང་ལ་ཡང་ལོ་གཞོན་གཞོན་རེད། སློབ་ཚན་མང་པོ་ཅིག་ཁྲིད་བསྡད་ཀྱི་ཡོད་རེད། རེད་རེད། བྱས་ཙང་དུས་ཚོད་ཞེ་དྲག་མེད་པ་བྱས། དེའི་སྟེང་ལ་ཁོར་ཡུག་གི་སྟེང་ལ་དབྱིན་ཇི་སྦྱོང་ས་གི་ཁོར་ཡུག་ཡག་པོ་ཞེ་དྲག་མ་རེད། 96 97་དེ་ཚོ་ཨ་ནི་ང་ཨ་མི་རི་ཀ་ཕྱིན། ཨི་ཊ་ལི་འགྲོ། སུ་པེན་འགྲོ། དེ་ཅིག་ནམ་མཁའ་ནོར་བུ་གིས་ཡང་ཁོ་ཚོ་ཞང་ཞུང་ཞིབ་འཇུག་ཁང་ཟེར་ཡ་ཞིག་བཙུགས། དེ་ཚོ་གི་བོད་སྨན་ལ་དོ་སྣང་བྱས། ཡང་ཕྱི་རྒྱལ་བོད་སྨན་སྦྱོང་མཁན་མང་པོ་ཅིག་ཡོང་། དེ་ཚོ་ས་ལ་ཅིག་སློབ་ཚན་ཁྲིད་དུས། སྐད་སྒྱུར་གྱི་ཕར་བསྒྱུར་བསྡད་དུས་ང་རང་གི་ལབ་དགོས་པ་དེ་ཚོ་གཅིག་པ་གཅིག་རྐྱང་མ་ཡིན་པ་དེ་ཚོ་ཡོང་གི་འདུག་བ། ད་ཅུང་ཙམ་གོ་རེད་ཨ། བ་ཡ་ང་དེ་ཚོ་གོ་བསྡད་ཀྱི་ཡོད་རེད། དེ་ཡང་ང་དེ་ཡོང་ཅག་ལབ་དུས་ཨ་ནི་ཁོ་ཚིག་པ་ཟ་མ་དགའ་བ་བྱས། ང་གཉིས་ཏོག་ཙམ་ཅིག་དེའི་སྐོར་ལ་མ་འཕྲོད་པ་ཡང་མ་འཕྲོད་པ་འདྲ་པོ་ཆགས་འདུག་ད་ངས་དྲན་ན་ཨོ་ད་ང་འབད་བརྩོན་ཅིག་བྱས། ལོ་ཁ་ཤས་ཅིག་སྐད་སྒྱུར་དེ་མར་གཡུག་དགོས་འདུག་ཁོ་མར་འཕེན་དགོས་འདུག་དྲན་བྱུང་། དེ་དྲན་ནས་ཨ་ནི་ངས་དཀའ་ལས་རྒྱག་ལ་སྦྱོང་བ་ཡིན། ཞོགས་ཀས་སྔ་མོ་ཡར་ལངས་དུས་ནས་སྔ་མོ་ཡར་ལངས་དབྱིན་ཇི་གི་བོ་ཊ་དེ་ཚོ་ཁུར་འགྲོ་ལ་ཕྱི་ལོགས་ཕར་གྲོང་པ་ཚོ་དུ་སྐོར་འགྲོ། ཨ་ནི་སྐད་ཆེན་པོ་རྒྱག་ལ་བས། ཆུ་ཚོད་ཕྱེད་ཀ་རེ་ཚོ་སྐར་མ་20་རེ་ཚོ་ལ་ཉི་མ་རྟག་པར་ལ་དེ་ཀློག་གི་ཡོད། དེ་མ་ཟད་པ་ངས་ང་བསྡད་ས་ལ་ཨ་མི་རི་ཀ་ལ་འདུག་ནས་དུས་རྒྱ་ལོ་དུ་བ་ལ་གདན་ས་ཆེན་པོ་མ་ཅིག་དགོས་པ་ཡོད་རེད། ཨ་ནི་དེ་ཞོགས་ཀས་སྔ་མོ་ནས་གོ་དུ་གོ་གི་མི་འདུག་དེ་སྐད་དེ་ཡག་བཤད་སྐད་ཆེན་པོ་ཅིག་བཞག་ཨ་ནི་ང་རང་གི་དེ་ཚོ་ཀྱི་གློག་ཀླད་ནང་ལ་ལས་ཀ་བྱེད་ཡ་འདྲ་པོ་འདུག་དཔེ་ཆ་སློབ་ཚན་གྲ་སྒྲིག་བྱས་དེ་བཟོ་བསྡད་ཀྱི་ཡོད། ག་རེ་ཟེར་ན་དེའི་སྒྲ་དེ་གི་རྣ་ཅོག་ལ་ཅིག་གོ་བསྡད་དུས་བག་ཆགས་འཇོག་ཡ་ལ་ཕན་གི་རེད་པ། དེ་ཕལ་ཆེར་ད་ཐོས་པ་བསགས་པའི་གི་རྒྱ་མཚོ་ཟེར་རྒྱུ་གི་ནུས་པ་དེ་དེ་ཡིན་གྱི་རེད། དངོས་གནས་དེ་ཡིན་ས་རེད། རེད་རེད། དེ་ཡིན་ས་རེད། ད་དེང་སང་ཡིན་ན་དགེ་ཁྱེད་རང་ཡིན་ན་རྒྱལ་སྤྱི་ཐོག་ལ་དེ་ནས་ད་རིག་གནས་སྐོར་ལ་སྤེལ་རེས་བྱེད་རྒྱུ་གི་བྱ་འགུལ་མང་པོ་ཞིག་ནང་ཞུགས་མྱོང་རེད་ཨ། དེ་རེད། དེ་ནས་ད་གཙོ་བོ་གང་དང་གང་གི་ཐད་ལ་ད་སྤེལ་རེས་བྱས་རེད། གཙོ་བོ་དེ་གསོ་བ་རིག་པ། ལོ་རྒྱུས། ཨ་ནི་དེ་གི་ནང་ལ་ཁོ་ཚོ་ཡང་ཆོས་ཀྱི་ནང་ལ་ང་ཚོ་ ཞི་གནས་སྒོམ་ཡ་འདྲ་པོ་དང་དེ་ཚོ་ཁོ་ད་ལྟ་ང་ཚོ་ལ་རྒྱ་སྐད་ལ་ཟེར་ན་忧郁症ཟེར་གི་འདུག་བ། རེད་རེད། དེ་ནད་པ་དེ་ཚོ་ལ་དངོས་གནས་ཀྱི་སེམས་ལྷོད་ལྷོད་ཅིག་སྒོམ་རྒྱག་ཡ་འདྲ་པོ་དེ་ཚོ་གི་ཕན་ཐོགས་ཀྱི་འདུག་དེ་ཐོབ་པ་ལ་བརྟེན་ནས་ཁོ་ཚོ་དགའ་པོ་བྱེད་བསྡད་མཁན་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཡ་མང་ཆེ་ངེད་ཀྱི་འབྲེལ་བ་བྱེད་ཡ་མང་ཆེ་ས་དེ་གསོ་བ་རིག་པ་རེད། ཨ་ནི་བོད་ཀྱི་ལོ་རྒྱུས་རེད། རེད་རེད། དེ་ད་དགེ་ཁྱེད་རང་ཡིན་ན་ད་སློབ་མ་གསོ་སྐྱོང་བྱེད་རྒྱུ་གི་ཐད་ལ་ཡིན་ན་འདྲ། དེ་ནས་དཔྱད་རྩོམ་ཡང་མང་པོ་ཞིག་བྲིས་ཡོད། དེ་ནས་དཔེ་ཆ་ཡང་མང་པོ་ཞིག་བརྩམས་ཡོད་རེད། ད་ཁྱེད་རང་ཐད་ནས་བཤད་ན་ཞིབ་འཇུག་ཡིན་ན་འདྲ་སློབ་གསོ་ཐད་ལ་འདི་འདྲ་གྲུབ་འབྲས་མང་པོ་ཞིག་ཐོབ་ཐུབ་རྒྱུ་གི་རྒྱུ་མཚན་འདྲ་འདི་ཅི་འདྲ་ཡིན་གྱི་རེད། ད་དངོས་གནས་བཤད་ན་ང་དཀའ་ལས་ཞེ་དྲག་བརྒྱབ་བསྡད་ཀྱི་ཡོད། གཅིག་ལ་ང་ད་སློབ་སྦྱོང་ལ་དགའ་པོ་ཡིན། ལས་ཀ་ག་འདྲ་ཅིག་ལས་ན་ངས་ཧུར་ཐག་འབད་ཐག་ཅིག་ལས་ཀྱི་ཡོད། དེ་གོ་སྐབས་ཅིག་གཉིས་པ་དེ་ང་དེ་ད་ལྟ་ང་རང་གི་གྲུབ་འབྲས་རེ་མང་ཆེ་བ་དེ་ད་རྩོམ་ཡིག་ཁ་ཤས་ཅིག་རེད། དཔེ་ཆ་ང་ཆེ་ཆེ་ཆུང་ཆུང་ཡིན་བོད་ཀྱི་ལོ་རྒྱུས། ད་ངས་ང་རང་གི་ང་རང་རང་གི་རང་ལ་གདེང་འཇོག་འདྲ་པོ་བྱེད་ཡ་བྱས་ན་བོད་ཀྱི་ལོ་རྒྱུས་དེ་གཅིག་ཨ་ནི་ད་ང་ཚོ་བོད་ཀྱི་ལོ་རྒྱུས་སྟེང་ལ་གང་ལྟར་ན་ད་དུང་དཔྱད་མེད་མཁན་དུ་ཡོད་མ་རེད་དེ། བོད་ཡིག་ཚིག་དེ་རྒྱ་མཚོ་ཙང་ཝུན་ཚི་ཧའེ་ཐེངས་དང་པོ་བཟོ་མཁན་དེ་ང་རེད། ཨ་ནི་བོད་ཀྱི་ལོ་རྒྱུས་ལ་དེ་ཡང་ང་ཚོ་དེང་རབས་ཀྱི་བཤད་སྟངས་ཅིག་ལ་ལོ་རྒྱུས་དེ་པད་མ་ར་གི་ལྡེ་མིག་ད་བྱིས་པ་དགའ་དང་བྱིས་བཟོས་ཡོད། རེད་རེད་རེད། དེའི་རྗེས་ལ་བོད་ཀྱི་གསོ་བ་རིག་པ་ལ་ང་ཚོ་ཡང་ངོས་འཛིན་རྟགས་ཀྱི་རྣམ་བཤད་ཟེར་ཡ་ཅིག་ཡོད། ད་ལྟ་ཡང་རྗེས་ཀྱི་ཁོ་རང་གི་ནང་ལ་གསུངས་ན་ང་ཚོ་ནད་ལ་1200ཡོད་རེད་ཟེར། ང་ཚོ་མང་པོ་ཅིག་གིས་དེ་ནད་1200དེ་མིང་ཙམ་མ་ཤེས་པ་ཆགས་ཤག་དེ་ཚོ་ཚང་མ་གི་ནད་ཀྱི་མིང་ནད་རྟགས་བཅོས་ཐབས་ཚང་མ་དེ་རེ་མིག་བྱས་ལ་དེ་ཅི་ཟེར་ཡོད། ད་དེ་གསུམ་དེ་ང་རྩོམ་ཡིག་ཚང་མ་གི་ནང་ལ་ང་རང་གི་ཅིག་གྲུབ་འབྲས་རིན་པོ་ཆེ་ཤོས་དེ་གསོ་བ་རིག་པ་དང་གཅིག་ལོ་རྒྱུས་དང་གཉིས་ཚིག་མཛོད་དང་གསུམ་ཡིན་དྲན་གྱི་ཡོད། ཡིན་ན་ད་དེ་གཙོ་བོ་ཅིག་ཐོན་རྫས་འདྲ་པོ་དེ་གཅིག་ང་དཔོན་པོ་མ་རེད། དབང་ཆ་ཡོད་མ་རེད་བ། ཨ་ནི་དེ་གི་ང་ལ་དུས་ཚོད་ཅིག་ཡོང་གི་ཡོད་རེད། གཉིས་པ་ལ་བྱས་ན་ད་ང་ཨ་ནི་ཅིག་མ་ཅང་བྱེད་ཡ་འདྲ་པོ་དང་རྩེད་མོ་རྩེ་ཡ་དེ་ཚོ་དགའ་པོ་ཡོད་མ་རེད་ལ་ཞེ་དྲག་ཤེས་ཤེས་མེད། དེ་གི་ཡང་དུས་ཚོད་སྟོང་པ་ཅིག་ཡོང་གི་འདུག་ཨ་ནི་གསུམ་པ་དེ་ལས་ཀ་ཁོ་རང་ཁོར་ཡུག་དེ་དགེ་རྒན་རེད་བ། དགེ་རྒན་བཟོ་ཚར་དུས་ད་དཔེ་ཆ་མ་བལྟས་རང་བལྟས་རེད། ང་དེ་མང་ཆེ་བ་དེ་སློབ་གྲྭ་གྲ་སྒྲིག་དེ་རྒྱ་སྐད་ཟེར་ན་备课རེད་བ། འོ་སློབ་ཚན་གཅིག་གསར་པ་ཁྲིད་ཚར་དུས་དེ་ལ་སློབ་དུས་གཅིག་ལ་备课གྲ་སྒྲིག་བྱེད་དགོས་པ་དེ་རུག་རུག་བྱེད་ས་དེ་གཅིག་ཆགས་ལ་དེ་མང་ཆེ་བ་ཡོང་བའི་རྒྱུ་མཚན་དེ་རེད། དགེ་ཁྱེད་རང་ཡིན་ན་མ་འོངས་པ་ལ་འཆར་གཞི་འདྲ་རེ་བ་འདྲ་ཅི་འདྲ་ཡོད། ད་མ་འོངས་པ་ལ་བོད་ཀྱི་སྲོལ་རྒྱུན་ལྟར་ན་ད་ཞེ་དྲག་བཟོ་ས་ཡོད་མ་རེད། ལོ་རྒན་རྒོན་ལོ་60ནང་སླེབས་ཚར་བ་རེད། ཨ་ནི་ང་སོ་རྒྱུ་ལྷོད་ལྷོད་ཅིག་ཆེས་འདྲ་པོ་ཞིག་བསྡད་ཡོད་རེད་དེ། ད་ང་བསམ་བློ་གཏོང་ན་ད་མི་ཚེ་གཅིག་དཀའ་ལས་བརྒྱབ་པ་ཡིན། དེ་ནས་ད་ལྟ་ང་རང་གི་ཅིག་དེ་འདྲ་པོ་ཟེར་དགོས་པ་དེ་ཚུར་རུག་རུག་ཅིག་ལ་དེ་རུག་རུག་ཅིག་དེ་ཅིག་ཆ་ཚང་ཅིག་བཟོ་ཡ་ཅིག་འདུག་དེ་ནས་མུ་མཐུད་ནས་ད་རུང་ཅིག་སྤྱི་ཚོགས་ཀྱི་སྟེང་ལ་དངོས་གནས་ང་ཚོ་ཕན་ཐོགས་ས་མ་རེད་བསམ་ཡ་འདྲ་པོ་འདུག་བོད་མི་མང་གི་དེ་ཅིག་རྨོངས་གཉིད་ལས་སད་ཐབས་འདྲ་པོ་ཅིག་བོད་མི་མང་གི་སློབ་གསོ་ཡར་རྒྱས་འགྲོ་ཡ་འདྲ་པོ་དེ་ཚོ་སྐོར་ལ་སྲོལ་རྒྱུན་རིག་གནས་ཡིན་ན་དགག་པ་རྒྱག་གི་ཡིན། ཨ་ནི་ཅིག་སྲིད་ཇུས་ལག་ལེན་མི་བསྟར་མཁན་གྱི་དཔོན་པོ་ཡིན་ན་ལ་དགག་པ་རྒྱག་གི་ཡིན། དེ་འདྲ་ཅིག་ལ་ཅིག་རྒྱ་གར་གྱི་སྲིད་ཇུས་དང་མཐུན་པ་ཁྲིམས་དང་མཐུན་པ་ཨ་ནི་མི་རིགས་ཀྱི་ཁེ་ཕན་དང་མཐུན་པ་གི་ཨ་ནི་ད་ལས་ཀ་གཞན་དག་ཏུ་ཡོད་མ་རེད་དེ་རྩོམ་ཡིག་འདྲ་པོ་བྲིས་微信འདྲ་པོ་གཏོང་ཨ་ནི་དེ་འདྲ་ཅིག་བསྡད་ཅིག་ཆགས་ཀྱི་ཡོད། རེད། དངོས་གནས་རྒན་ལགས་རིག་པ་རྣམ་པ་ཆུ་ཡང་ལྷག་ཚེ་འདི་མཁས་པ་མ་གྱུར་ཀྱང་སྐྱེ་བ་ཕྱི་མ་སྤྱོད་པ་ཡི་ནོར་ལ་རང་ཉིད་ལེན་པ་འདྲ་ཟེར་ཡ། དངོས་གནས་རྒན་ཁྱེད་རང་དེ་རིང་ང་ཚོ་གི་འཁྲབ་སྟོན་ཁང་ནང་དུ་ཕེབས་ནས་ཁྱེད་རང་གི་ད་ཆུང་དུས་ཀྱི་སློབ་སྦྱོང་གི་བརྒྱུད་རིམ་དེ་བཞིན་དུ་ད་སློབ་གསོ་བྱེད་སྟངས་ཞིབ་འཇུག་བྱེད་སྟངས་དེ་ང་ཚོ་ལ་ཁ་བརྡ་བྱས་པ་ཧ་ཅང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དངོས་གནས་ཁྱེད་རང་གི་ད་ངལ་བ་དང་དུ་ལེན་དཀའ་བ་ཁྱད་དུ་བསད་པའི་བརྒྱུད་རིམ་དེ་ང་ཚོ་ཚང་མ་གི་སློབ་སྦྱོང་བྱེད་དགོས་པ་ཞིག་རེད། དེས་ན་འདི་ནས་ཀྱང་རྒན་ལགས་ཀྱི་མཛད་འཕྲིན་དེ་ཡར་ངོ་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། ལྷན་རྒྱས་མུ་མཐུད་ནས་ང་ཚོ་ཡི་སྐལ་བཟང་ལགས་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཡ་གྲོགས་པོ་རྣམ་པ། དེ་རིང་གི་གླུ་སྐད་ཁྲོད་ཀྱི་ཕ་ཡུལ་ལས་ང་ཚོས་མཉམ་དུ་སྡེ་དགེ་རྫོང་གི་འཆི་མེད་དབྱངས་མཚོ་ཡི་གླུ་སྐད་ལ་ཉན། ང་གི་ཕ་ཡུལ་བ་རི་ནང་ལ་ཡིན། ངའི་མིང་ལ་འཆི་མེད་དབྱངས་མཚོ་ཟེར། དེ་ང་ཕ་ཡུལ་རང་གི་འདི་འདྲ་གླུ་ལེན་རྒྱུ་ལ་དགའ་པོ་འདུག་དེ་ནས་ང་ཆུང་དུས་ནས་ང་ཕ་ཡུལ་ང་ཨ་ཕ་ཞིག་གླུ་ཡག་མོ་ལེན་རེད། དེ་ཨ་ཕ་ང་ལ་རྩ་ཞུ་དེ་འདྲ། དེ་ད་ནི་མི་ཐེ་ལས་ང་ཁེ་ད་འོང་ཡག་པོ་བྱུང་སོང་འདུག་དེ་ནས་ང་གླིང་དགའ་སྤྲོ་མོ་གི་གླུ་ལེན་རྒྱུ་དེ་དགའ་པོ་འདུག་ཞི་མོ་ཡེ། སྐྱིད་པོ་ལ་ཡ་དེ་ཡ་ཞི་ཡོ། ང་ཡི་ཕ་ཡུལ་སྡེ་དགེ་ཇེ་དགའ་དང་ཇེ་ཤེས་བའི་བཀྲ་ཤིས་སྨོན་འདུན་ཞུ། དེས་མ་ཚད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་སྨོན་ལམ་ཡིན། དཔལ་བ་དགོན་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་དཔལ་སྤུངས་ཡུལ་ཚོ་དཔལ་ཁ་གྲོང་རྡལ་འོག་མར་ཆགས་ཡོད། མཚོ་འཕགས་སྨི་3490་ཡོད། ས་སྐྱ་པའི་དགོན་པ་ཞིག་དགོན་པ་འདི་ཕྱི་ལོ་1143་ལོར་དཔལ་ལྡན་བྱང་ཆུབ་གླིང་པ་མཆོག་གིས་ཐོག་མར་ཕྱག་བཏབ། སྡེ་དགེ་རྒྱལ་པོ་ཆོས་རྒྱལ་བསྟན་པ་ཚེ་རིང་གིས་གཙུག་ལག་ཁང་སོགས་རྒྱས་སྐྲུན་མཛད། ད་ལྟའི་དཔལ་བ་སྤྲུལ་སྐུ་འཇམ་དབྱངས་བསོད་ནམས་དབང་པོ་མཆོག་གིས་ཉམས་གསོ་ཕྱག་བཞེས་མཛད། དགོན་པའི་ནང་གླིང་གེ་སར་རྒྱལ་པོའི་བློན་ཆེན་ཉ་ཚ་ཨ་བརྟན་གྱི་རལ་གྲི་དང་མདའ་གཞུ། ཁྲབ་རྨོག་སོགས་གཅེས་ཉར་བྱས་ཡོད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དེ་ཡང་ཨ་ལྕམ་ཚེ་བདེ་བཙུགས་ནས་ལོ་10་ལྷག་རེ་འགྲོ་བཞིན་གི། ཨ་ལྕམ་ཚེ་བདེ་ཟེར་ཡོང་དུས་མི་མང་པོ་ཞིག་གི་སེམས་ནང་ལ་བུ་མོ་གསུམ་ཡང་འཁོར་ཡོད་ནི་རེད། རེད་དེ་ཐོག་མར་ཚེ་བདེ་དེ་བཙུགས་དུས་ཨ་ཅག་སྒྲོལ་མ་དང་ཨ་ཅག་ལྷ་མོ་གཉིས་མ་གཏོགས་ཡོད་ཞིག་མིན་གི། དེའི་རྗེས་ནས་ད་བུ་མོ་གསུམ་ཏག་ཏག་རེད་བ། བུ་མོ་གསུམ་ལས་ད་ཨ་ཅག་ལྷ་མོ་དང་ཨ་ཅག་སྒྲོལ་མ་གཉིས་འདྲ་ཞིག་ནི་ཐོག་མཐའ་བར་གསུམ་ལ་འགྱུར་བ་བྱུང་མྱོང་མི་འདུག་བ། ཡིན་ན་ཡང་ད་ལྟའི་གི་ཚེ་བདེ་ནང་ལ་ཡང་ཁོ་གཉིས་མ་གཏོགས་མི་འདུག་དེ་ཡང་ད་ཁོ་ཚོ་སོ་སོའི་གི་ཕུགས་བསམ་དང་དམིགས་འབེན་མི་འདྲ་བས་རེད་བ། ཨ་ལྕམ་ཚེ་བདེ་གི་བུ་མོ་མི་གསུམ་ནས་གཉིས། གཉིས་ནས་གསུམ་ལ་སོགས་ད་ཡར་འགྱུར་ཕྱིན་འགྱུར་བྱེད་རྒྱུ་དེ་ཡང་ད་ལྟ་ཁོ་གཉིས་ཀྱིས་ལེན་པའི་འཁོར་བ་ཟེར་བའི་གི་གླུ་དབྱངས་དེ་ནང་བཞིན་ཚང་མ་མི་རྟག་པ་རེད་འདུག་ག་ཡ་ད་ང་ཚོས་མཉམ་དུ་ཁོ་གཉིས་ཀྱིས་ལེན་པའི་འཁོར་བ་ཟེར་བའི་གླུ་དབྱངས་འདིར་ཅིག་ཉན། འཇིག་རྟེན་འཁོར་བ་ནང་དུ་ང་ཚོའི་ཚེ་སྲོག་ལ་ ལས་དང་རྒྱུ་འབྲས་འཁོར་བ་ཐམས་ཅད་ཡོང་ན། ལང་ཚོ་ཅི་ཅི་འདྲ་བ། ངོ་མ་ཨ་ཅག་ཚེ་བརྟན་གྱི་ཆ་ལུགས་འདི་འདྲ་ཞིག་ནི་དཔེ་མ་སྲིད་པ་ཡག་པོ་འདུག་ཨ། ལོ་འདི་འདྲ་མང་པོའི་གི་རིང་ལ་ཁོང་གཉིས་ཀྱིས་གླུ་དབྱངས་ལེན་པ་ཙམ་མ་ཚད་བརྙན་འཕྲིན་ཟློས་གར་སོགས་ཀྱང་འཁྲབ་ཀྱིན་འདུག་དེ་མ་ཚད་ད་ལྟ་ཨ་ཅག་སྒྲོལ་མའི་གི་སྒྲོལ་མའི་གི་ཐབ་ཚང་ཟེར་བའི་དྲ་ཐོག་ནས་ཕ་ཡུལ་གྱི་ཟ་མ་ལས་པའི་གི་ད་དེ་འདྲའི་གི་ལེ་ཚན་ཅིག་ལས་ཀྱིན་འདུག་དེས་ན་ཨ་ཅག་སྒྲོལ་མ་འདྲ་ཅིག་ནི་རྒྱན་གོས་གྱོན་གོས་བྱས་ནས་ད་ལྟ་རྒྱལ་ཕྱི་ནང་གི་བྱ་འགུལ་མང་པོ་ཞིག་གི་ནང་ལ་ཡང་ཞུགས་བཞིན་འདུག་ག་འདི་ཡང་ཁོང་གཉིས་ད་སྐད་གྲགས་ཡོད་པའི་དུས་གསར་གཏམ་བཟང་ཚོགས་པ་ཞིག་གི་རྒྱན་གོས་ངང་པའི་གི་བྱ་འགུལ་ནང་ཞུགས་པའི་གི་སྐབས་ཀྱི་གི་ད་པར་ཞིག་རེད་འདུག་གང་ལྟར་ང་ཚོས་ཀྱང་ཨ་ཅག་ཚེ་བརྟན་གྱི་བྱ་བ་ཐམས་ཅད་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། དེས་ན་མཚམས་འདིར་ང་ཚོས་མཉམ་དུ་གྲོགས་པོ་ཚོ་ལ་ཁམས་པའི་གི་སྐོར་བྲོ་ཟེར་བའི་ཞབས་བྲོ་ཞིག་འབུལ་རྒྱུ་ཡིན་པས་ཚང་མས་གི་ཐུགས་སེམས་སྤྲོ་པོའི་སྒོ་ནས་གསན་གཟིགས་གནང་རོགས། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། ད་ཉི་མ་ཁ་ཤས་སྔོན་འཕྲིན་ཕྲན་ཐོག་ནས་བུ་མོ་ཆུང་ཆུང་འདི་གི་གླུ་དབྱངས་འདི་ལ་བལྟས་རྗེས། ངས་ཡིན་གཅིག་མིན་གཉིས་གྲོགས་པོ་ཚོ་ལ་ལྟད་མོ་ཅིག་བསྟན་དགོས་བསམ་བྱུང་། བུ་མོ་ཆུང་ཆུང་འདི་གི་ཕ་ཡུལ་ཕལ་ཆེར་ཡུལ་ཤུལ་ར་ཡིན་ས་རེད། ཆུང་གཞས་སྙན་མོ་ཞིག་ལེན་འདུག་ད་ཉམས་ཡག་པོ་ཞིག་ཡོད་རྒྱུ་དེ་ནི་ངོ་མ་བཤད་མ་དགོས་པ་ཞིག་རེད། ད་ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ་ན། གྲོགས་པོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ལྷན་རྒྱས་ཀྱི་ཐུགས་སེམས་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རེད། གྲོགས་པོ་རྣམ་པ། ང་ཚོའི་ལེ་ཚན་ལ་གཟིགས་རྗེས་གྲོགས་པོ་ཚོ་ལ་དགོངས་འཆར་འདྲ་ཡོད་ན། ང་ཚོའི་འཆར་ཤེལ་གྱི་ཡོད་པའི་འབྲེལ་གཏུག་བྱེད་ཐབས་བརྒྱུད་ནས་ང་ཚོ་ལ་བསྐུར་ཡོང་རོགས་གྱིས། རེད། གྲོགས་པོ་རྣམ་པ། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཁྱེད་རྣམ་པའི་བྱ་བ་ལམ་འགྲོ་དང་། ཚེ་རིང་ནད་མེད་ཡོང་བ་ཤོག།